རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་2015ལོའི་བོད་དང་རྒྱ་ནག་གི་གསར་འགྱུར་གལ་ཆེན་ཁག་ཅིག་ལ་བསྐྱར་ཞིབ་ཀྱི་སྒོ་ནས་བགྲོ་གླེང་བྱ་རྒྱུ་དང་། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཕེབས་ཡོད། དབང་ཕྱུག་ལགས། ད་2015ལོ་གི་ཅིག་བོད་ཕྱི་ནང་གཉིས་ཆ་བོད་པའི་ཅིག་ནས་གསར་འགྱུར་ཟེར་ན་རེད། གནས་ཚུལ་གལ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་80ཐམ་པ་ཕེབས་པའི་སྐུའི་གྱ་སྟོན་དེ་ཆགས་སོང་། ད་སྤྱིར་བཏང་བྱས་ན་ཅིག་རྒྱལ་ཁབ་ཅིག་གི་དབུ་ཁྲིད། རྒྱལ་པོ། ཆོས་ལུགས་ཀྱི་དབུ་ཁྲིད་ག་འདྲ་འདྲ་ཅིག་ཡིན་པ་ཡིན་ན། ཅིག་དགུང་ལོ་80ཐམ་པ་ཕེབས་པའི་གྱ་སྟོན་དེ་ཅིག་ད་རྟེན་འབྲེལ་ཆེན་པོ་ཅིག་ནི་མཇུག་སྒྲིལ་བ་རེད། ཡིན་ན་ད་བོད་ཕྱི་ནང་མེད་པ་བས་ཏེ་གོང་ས་མཆོག་གི་གྱ་སྟོན་དེ་ཅིག་རྒྱ་ཆེན་པོ་དེ་འདྲ་ཞེ་པོ་ཅིག་བྱས་སོང་། དེ་ལ་ཅིག་མཚོན་དོན་འདྲ་གནད་འགག་དེ་ག་རེ་ག་རེ་ཡོད་རེད། ད་དེ་སྐྱབས་མགོན་རིན་པོ་ཆེ་དགུང་ལོ་80ཕེབས་པའི་གྱ་སྟོན་དེ་ཅིག་དོན་སྙིང་ཆེན་པོ་ཞེ་པོ་ཆགས་ཡག་གི་ད་རྒྱུ་མཚན་ཅིག་ཕྱོགས་ག་ནས་བལྟས་ནས་མཐོང་ཐུབ་ཀྱི་འདུག་ཨ། ཅིག་ད་མི་གཅིག་གི་མི་ཚེའི་ངོས་ནས་བཤད་པ་ན་ད་དགུང་ལོ་80ཕེབས་ཡག་ཟེར་དེ་ད་དུས་ཚོད་ཅིག་གི་གལ་ཆེན་པོ་ཅིག་རེད། ད་ག་ནང་བཞིན་ད་སྐྱབས་མགོན་རིན་པོ་ཆེ་ད་དེ་ད་ཅིག་བོད་ཀྱི་ལོ་རྒྱུས་ཐོག་ལ་མར་ཕྱི་མིག་བལྟས་པ་ཡིན་ན། རྒྱལ་བ་སྐུ་ཕྲེང་14པ་དེ་ཡིན་ན་ཕལ་ཆེར་རྒྱལ་བ་རིམ་བྱོན་ནང་ནས་ང་ཚོས་ད་མི་ཧ་ལམ་ཕལ་ཆེར་ཚང་མས་མོས་མཐུན་བྱེད་ཐུབ་ཡག་ཅིག་ལ་ཡ་ག་རེ་ཟེར་ན་ཕལ་ཆེར་ད་མཛད་པ་དེ་ཚོ་རླབས་ཆེ་ཤོས། ཡང་དེ་དང་དུས་མཚུངས་བྱས་ཡིན་ན་ད་སྐུ་ལས་མང་ཤོས་སྐྱོན་མཁན་ཆགས་བསྡད་ཡོད་རེད། ཨ་ནི་འདི་ག་འདི་ད་རིང་ད་ལོ་80ཐམ་པ་སླེབས་ཡག་དེ་ཅིག་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེའི་ནང་གི་ད་དུས་བཀག་གལ་ཆེན་པོ་ཅིག་མ་ཟད། བོད་ཀྱི་ལོ་རྒྱུས་དང་ད་ང་ཚོའི་བོད་དེ་ག་འདྲ་ཆགས་ཡོང་། ད་ཅིག་ལམ་ཁ་རེ་མ་སོང་ནས་ཅིག་ད་ཁ་ཕྱོགས་རེ་ག་པར་སླེབས་ཡོང་། མཇུག་མ་དེ་ག་འདྲ་ཆགས་ཡོང་བསམ་ཙང་ཅིག་ལམ་ལྟ་བུའི་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་སླེབས་དུས་ཙམ་པ་ད་ཚང་མ་ལོག་གི་གཅིག་ནས་ག་ཚོད་རེད། རྟེན་འབྲེལ་བྱེད་ཡག་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་དེ་ག་ཚོད་རིང་པོ་བཞུགས་ཐུབ་པ་ཁོ་ར་ད་དངོས་གནས་བོད་པ་ཚོའི་ངོས་ནས་བཤད་ན་ཞེ་དྲག་བསོད་ནམས་ཆེན་པོ་རེད། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་འདས་པའི་ལོ་ཅིག་ལྷག་པར་དུ་ནི་ཅིག་བཙན་བྱོལ་ཕེབས་པའི་རྗེས་ལ་ཡིན་ན་གནས་སྟངས་དེ་ག་ཚོད་ཅིག་འོག་ལ་ཡ་ཅིག་བོད་ཀྱི་གནས་ཚུལ་འདི་ད་ལྟ་དངོས་གནས་ད་ཅིག་མཐའ་མ་དེ་འདི་ཅིག་ཐག་གཅོད་དང་འདི་ད་གལ་བྱུང་ཡོད་མ་རེད་ལས། ཡིན་ནའི་གནས་སྟངས་འདིའི་འོག་ལ་ཡ་ད་དུང་དེ་ག་ཚོད་ཅིག་འཛམ་བུ་གླིང་ནང་ཚང་མས་བཤད་བསྡད་ཡ་དང་། རྒྱ་ནག་གཞུང་ངོས་ནས་ཡིན་ནའི་ལས་གང་ལྟར་ཅིག་གི་ད་དུང་ཅིག་གི་ས་ཆ་དང་རྒྱལ་ཁབ་ཅིག་དང་མི་རིགས་ཅིག་ངོས་ནས་ཡར་ཟས་བཅད་གང་ལྟར་འཇུ་མ་ཐུབ་པའི་བཟོ་འདྲ་བྱས་བྱས་བསྡད་ཡག་གི་དུས་ཚོད་དང་། དེ་འདྲས་ཅིག་གི་མང་པོ་ཅིག་གི་ཞེ་པོ་ཅིག་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་རེད་འདུག་ཨ། དེ་ཚོ་ལ་ཡ་ད་ཅིག་གི་ཅིག་ཕྱི་མིག་བལྟས་བྱས་དྲན་གསོ་བྱེད་ཡག་དང་རྟེན་འབྲེལ་བྱེད་ཡག་དང་། ཨ་ནི་དེ་ལས་གལ་ཆེ་ཅིག་ཡིན་ན་ད་ཅིག་བོད་ཀྱི་ལོ་རྒྱུས་ཀྱི་ངས་ད་གིན་ཞུས་པ་ནང་བཞིན་ཅིག་གི་ལམ་མདོ་ལྟ་བུའི་དེ་སླེབས་པའི་སྐབས་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་གི་མ་འོངས་པའི་ད་སྐུ་ཚེ་བཞུགས་བཞུགས་རིང་ག་ལ་ཡ་ག་འདྲས་བྱས་བྱས་ང་ཚོའི་གང་ལྟར་ད་བོད་ཀྱི་ད་ལྟའི་གནས་སྟངས་དེ་ཡིན་ན་ད་སྡུག་རུ་སྡུག་རུ་མ་ཕྱིན་བྱས་བྱས་ཡིན་ན་ཕྲན་བུ་ཅིག་ལམ་ཁ་ཡར་ཅིག་འགྲོ་ཐུབ་ཡ་ལ་ཡ་བོད་པ་ཚང་མ་ལོག་གིས་ག་འདྲས་བྱས་འབད་བརྩོན་བྱེད་ཡ་གི་གཅིག་བྱེད་དུས་རྟེན་འབྲེལ་བྱེད་ཡ་དང་འདི་འདྲ་ཅིག་རེད། གཅིག་བྱེད་དུས་ཙམ་པ་གང་ག་ལོག་གིས་དངོས་གནས་མར་ཕྱི་མིག་རེ་བལྟས། མ་འོངས་པ་ལ་བལྟས་བྱས་ཡིན་ན་ཚང་མ་ལོག་བསམ་བློ་རེ་བཏང་ཡག་གི་ད་དུས་ཚོད་གལ་ཆེན་པོ་ཞེ་པོ་ཆགས་འདུག་ཨ། བྱས་ཙང་ངས་ཅིག་གྱ་སྟོན་གྱི་དེ་ཕྱོགས་ག་ནས་བལྟས་པ་ཡིན་ན་ལས་ཞེ་པོ་ཅིག་དེ་འདུག་བསམ་གྱི་འདུག་ལགས་སོ། ད་དེ་ནས་དོན་དག་གཞན་པ་ཅིག་བཙན་བྱོལ་སྤྱི་ཚོགས་པས་ད་2016ལོ་བོད་མི་མང་སྤྱི་འཐུས་དང་དེ་ནས་ད་སྲིད་སྐྱོང་འོས་འདེམས་བྱེད་ཡག་དེ་ལ་2015འི་ཟླ་བ་10པའི་ནང་ད་སྔོན་འགྲོའི་འོས་འདེམས་དེ་ཚར་བ་རེད། ད་དེ་ནས་ཅིག་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཅིག་བཙན་བྱོལ་སྤྱི་ཚོགས་ལྷག་པར་དུ་ཅིག་སོ་སོ་ས་ཆ་མེད། སོ་སོ་གྲོས་ཚོགས་མེད། དེ་འདྲ་ཅིག་ཏུ་འོས་འདེམས་དེ་མཚོན་དོན་ཙམ་ཅིག་ཡིན་རྒྱུ་རེད། ད་ཡིན་ན་འདི་ཅིག་བོད་ཀྱི་མ་འོངས་པ་དང་ཅིག་དེ་ཚོ་ཅིག་གནད་འགག་ག་འདྲ་འདྲ་ཅིག་ཆགས་ཀྱི་རེད། ཅིག་བོད་པ་ཚོ་གི་ཅིག་སྤྱི་འཐུས་དང་སྲིད་སྐྱོང་འོས་འདེམས་དེ་ཅིག་བཙན་བྱོལ་སྤྱི་ཚོགས་འོས་ཤོག་འཕེན་མཁན་དེ་ཚོ་ངོས་འཛིན་ག་འདྲ་འདྲ་ཅིག་བྱེད་དགོས་རེད། ད་གཅིག་གི་ངས་དེ་བསམ་གྱི་འདུག་བོད་པ་ཚོ་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ལ་ཡ་བཙན་བྱོལ་ལ་ཕེབས་པའི་རྗེས་ལ་ཡ་དམིགས་བསལ་གྱི་འདི་ད་གཅིག་གི་ལས་དོན་གལ་ཆེན་པོ་སྒྲུབ་ཐུབ་པ་དེ་མང་པོ་བྱུང་ཡོད་རེད། དེ་ཚོ་ནང་ནས་གལ་ཆེན་པོ་གཅིག་ཡིན་ན་ད་གཅིག་དམངས་གཙོའི་ལམ་ལུགས་ཅིག་ད་ཁྱེད་རང་གསུངས་ནང་བཞིན་རེད། བཙན་བྱོལ་ལ་དམངས་གཙོ་བྱེད་ཡག་ཟེར་དེ་ཞེ་དྲག་ཁག་པོ་རེད། ཡིན་ནའི་ལས་དེ་འདྲ་ཅིག་གི་ཆ་རྐྱེན་འོག་ལ་ཡིན་ན་ད་ལྟ་བར་དུ་གནང་བྱས་ད་འོས་འདེམས་བྱེད་ཡག་ཟེར་དེ་ད་དམངས་གཙོའི་ནང་ལོགས་ཀྱི་ལས་ཀ་གཅིག་པོ་དེ་ད་མ་རེད། དེ་ལས་ཡིན་ནའི་ལས་ཀ་ཕྱི་ལ་ཡ་ད་གསལ་པོ་མཐོང་ཐུབ་ཡག་གི་ལས་ཀ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ང་རང་སྤྱིར་བཏང་གི་བོད་པའི་ད་ཅིག་རྒྱ་ནག་དང་འཐབ་རྩོད་ཟེར་ནས་མི་འདུག་ད་འགྲན་རྩོད་འདི་ནང་ལོགས་ལ་ཡ་ཅིག་དམག་དང་འདི་སྟོབས་ཤུགས་ཐོག་ལ་ཡ་ད་བོད་པ་ཚོས་གི་རྒྱ་ནག་དང་འགྲན་རྩོད་བྱེད་ཐུབ་ཡག་གི་ཡོད་མ་རེད། ལས་ཡིན་ནའི་ལས་ཅིག་གི་ལམ་ལུགས་ཡག་པོ་བཙུགས་ཡག་དང་ང་ཚོ་སོ་སོའི་སོ་སོའི་ནོར་འཁྲུལ་ད་ལོ་རྒྱུས་ཐོག་གི་ག་ཚོད་རེད། ནོར་འཁྲུལ་བྱས་ནས་མི་འདུག་ལོ་རྒྱུས་ཐོག་གི་གནས་སྟངས་ལ་ཡ་བསྒྱུར་བཅོས་བཏང་བྱས་ཡིན་ན་ཅིག་འཛམ་བུ་གླིང་གི་མི་ཚང་མ་ལོག་གི་ཁས་ལེན་བྱེད་ཡག་གི་ལམ་ལུགས། དམངས་གཙོའི་ལམ་ལུགས་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་ཡག་ཡིན་ནའི་རེད། ཆོས་དད་རང་མོས་ལ་ཡ་ཨ་ནི་བརྩི་འཇོག་བྱེད་ཡག་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡིན་ན་ཡག་པོ་བྱེད་ཡག་དེ་ཡིན་ན་ གཅིག་བྱེད་དུས་ཙམ་པ་ད་རྒྱ་ནག་གཞུང་དང་འགྲན་རྩོད་བྱེད་ཡག་གི་དམག་སར་མ་སོང་ནས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ད་ལོའི་འོས་འདེམས་དེ་ཡིན་ནའི་ཐེངས་མ་དང་པོ་ཁེལ་མ་རེད། ཅིག་བཙན་བྱོལ་ད་འོས་འདེམས་ཐེངས་མང་པོ་ཞེ་པོ་གནང་ཚར་བ་རེད། ད་ཡིན་ནའི་ལས་འདུག་ལྟ་དུས་ཙམ་པ་འོས་འདེམས་དེ་ཚོ་ཡིན་ན་ག་ཚོད་རེད། ད་འཁྲུག་ཆ་རེ་ཞེ་དྲག་དོད་འགྲོ་གི་འདུག་ཨ། དོད་ཕྱིན་རྗེས་ད་དེ་རིང་ཁ་སང་ཡིན་ན་འོས་འདེམས་དེ་ཚོ་སྔ་མོ་དེ་ཚོ་དང་མ་འདྲ་གི་ཡིན་ན་དངོས་གནས་འོས་ཤོག་འཕངས་པའི་དོན་སྙིང་སོགས་རེད། འོས་ཤོག་འཕངས་པའི་འབྲས་བུ་དེ་དངོས་ཡོད་ཀྱི་ཆབ་སྲིད་ལ་ཤུགས་རྐྱེན་ཐེབས་ཡ་དེ་ཆེ་རུ་ཆེ་རུ་འགྲོ་གི་བསམ་གྱི་འདུག་དེ་དང་དུས་མཚུངས་བྱས་ཡིན་ན་ད་དེ་རེད། དམངས་གཙོ་ཟེར་མཁན་དེ་ཡིན་ན་སྔ་མ་བཤད་སྲོལ་ཅིག་ཡོད་རེད། དམངས་གཙོའི་ལམ་ལུགས་ཟེར་མཁན་དེ་སྡུག་ཅག་ཞེ་པོ་ཅིག་རེད། ད་ཡིན་ན་ལས་ལམ་ལུགས་གཞན་པ་གང་ག་ལས་ཡག་གི་ཡོད་རེད་ཟེར་བྱས་ཅིག་ཡོད་རེད། བྱས་ཙང་དམངས་གཙོའི་ལམ་ལུགས་ཟེར་མཁན་དེ་སྐྱོན་དང་དེ་མང་པོ་ཞེ་པོ་ཅིག་ཡོད་རེད། སྐྱོན་དེ་ཚོ་གཅིག་བྱེད་དུས་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་དང་དེ་འདྲའི་འོག་ལ་ཡིན་ན། རྒྱལ་ཁབ་གཞན་པའི་ནང་ལ་སྐྱོན་ཡོད་པ་དེ་འདུག་ང་ཚོ་དེ་སླེབས་དུས་དེ་མངོན་གསལ་དོད་དང་ཆུང་ཆུང་སོང་ཙང་ག་ཚོད་རེད། ཅིག་འདིའི་ཤུགས་རྐྱེན་སོགས་རེད། དེ་མངོན་གསལ་དོད་དང་ཆེ་ཆེ་ཡོང་གི་འདུག་འདི་འདྲ་སོང་ཙང་ད་ད་རིང་གི་འོས་འདེམས་དེ་སྔོན་འགྲོའི་འོས་འདེམས་དང་ད་ད་ལྟ་ཟླ་བ་གསུམ་པའི་ནང་ལ་དངོས་སུ་འོས་བསྡུ་རང་ངོ་མ་བྱེད་དགོས་ཀྱི་རེད། དེ་ཚོའི་ནང་ལོགས་སྐྱོན་དང་རྫུན་མང་པོ་མཐོང་གི་འདུག་བྱས་ཙང་ད་དེ། ཚོད་དཔག་རེ་བྱས་པ་ཡིན་ན། བོད་ནང་ལོགས་ལ་ཡོད་པའི་བོད་མི་ཚོས་རྒྱུན་དུ་ནས་ད་གང་ལྟར་བཙན་བྱོལ་སྤྱི་ཚོགས་བཤད་པའི་སྐབས་ལ་ཡང་བཤད་ཡག་གི་བརྗོད་གཞི་གཙོ་བོ་གཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་ད་ཡིན་ན་ང་ཚོ་འདི་ལོ་ལྔའི་གོང་ང་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་ཆ་ཚང་རྩིས་སྤྲད་ཚར་བའི་རྗེས་ལ། ད་བློ་བཟང་སེང་གེ་ཐོབ་ཚར་བའི་རྗེས་ལ་བོད་པའི་སྤྱི་ཚོགས་སྐད་ཆ་ག་རེ་བཤད་ཡོད་མེད། ད་ད་ལྟ་སྐད་ཆ་བཤད་ཀྱི་ཡོད་མེད་དེ་ལ་འགྱུར་བ་ཆེན་པོ་ཅིག་ཐེབས་སོང་བ། སྐབས་དེ་དུས་ག་རེ་ཟེར་གི་ད་དཔེ་བསགས་སོང་། ད་རྒྱལ་བ་རིན་པོ་ཆེ་ཐུགས་འགན་མ་བཞེས་ན་ད་དཔེ་དེ་ཁུངས་འཁྱོལ་གི་མ་རེད་ཟེར་སྐད་ཆ་དེ་བཤད་པ་རེད། ད་ལོ་བཞི་གི་རྗེས་ནས་ལོ་ལྔ་པ་དེ་འགྲོ་དུས། ད་སྲིད་སྐྱོང་གི་ཁུངས་འཁྱོལ་ཐབས་མི་འཁྱོལ་སྐད་ཆ་དེ་བཤད་གི་མི་འདུག་ད་ཁོ་ག་ཚོད་ཡག་པོ་བྱེད་ཀྱི་རེད། སྐད་ཆ་དེ་ཐོག་དུས་དེ་ཡང་བཟང་ཕྱོགས་ཀྱི་འཕེལ་ཕྱོགས་ཅིག་མ་རེད། རེད་རེད། ད་དེ་ངས་བྱས་ན་གལ་ཆེན་པོ་དེ་ཡིན་ན་ཕལ་ཆེར་སྐབས་ད་ག་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ངས་བྱས་ན་འདི་ཅིག་བཀའ་གནང་བ་བྱས་ངས་དྲན་ཉེར་བྱེད་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་ཨ་འདི་བཞུགས་སྐབས་ལ་ཡ་སྐུ་ཨ་ནི་ཨ་འདི་སྐྱབས་མགོན་རིན་པོ་ཆེ་མི་སྐུ་གཟུགས་དང་དེ་ཚོ་ཞེ་དྲག་ཐང་ཐག་ཆོད་ཡོད་རེད། འདི་འདྲས་ཅིག་སྐབས་ལ་ཡ་ད་ག་ཚོད་རེད། ཅིག་རིམ་བཞིན་མར་རྩིས་སྤྲོད་གནང་བྱས་ཨ་འདི་གནང་པའི་གནང་ཡ་གལ་ཆེན་པོ་ཞེ་པོ་ཅིག་བསམ་གྱི་འདུག་ད་གནང་བྱས་གང་ལྟར་བོད་པ་ཚོ་ཉི་མ་གཅིག་གང་ལྟར་སོ་སོ་མི་སྐྱབས་མགོན་རིན་པོ་ཆེ་མ་བཞུགས་པའི་དུས་ཚོད་ཅིག་ད་གང་ལྟར་ང་རང་ཚོ་སྡོད་ནས་མ་སྡོད་ནས་གང་ལྟར་ཅིག་ཡོང་རྒྱུ་གཏན་འཁེལ་བ་རེད། འདི་འདྲ་སོང་ཙང་གོམ་པ་རྒྱབ་དགོས་ཙམ་པ་ད་འདི་སྐྱབས་མགོན་རིན་པོ་ཆེ་བཞུགས་ཡོད་ཙང་གང་ལྟར་དཀའ་ངལ་འདི་ཏིག་ཏིག་འཕྲད་པ་ཡིན་ནའི་ལས། གང་ལྟར་མཐའ་མ་དེ་ཡིན་ན་ཚང་མ་ལོག་གི་ད་བརྩི་འཇོག་བྱེད་ས་ད་འདི་བྱེད་ཀྱི་དུས་སེལ་ཐུབ་རེད། ད་འདི་ཁྱེད་རང་གསུངས་ནང་བཞིན་རེད། རེད། ད་གང་ལྟར་སྤུ་གུ་མ་སོང་ནས་གང་ལྟར་བློས་བཞག་ན་ཉི་མ་གཅིག་གོམ་པ་རྒྱབ་རྒྱུ་རེད། གོམ་པ་རྒྱབ་མ་ཐུབ་པ་གང་ལྟར་གཅིག་གི་གཟུགས་པོ་སྐྱོན་རེ་མེད་པའི་ཞོར་གོམ་པ་རྒྱག་དགོས་རེད། བོད་པའི་ད་ག་ནང་བཞིན་རྒྱག་གི་རེད་བསམ་གྱི་འདུག་ད་དེ་ནས་དོན་དག་གཞན་པ་ཅིག་ད་2013་དང་བསྡུར་བ་ཡིན་ན་2015་ལོ་འདི་ཅིག་བོད་ནང་གི་རང་ལུས་མེར་སྲེག་དེ་འདྲ་ཧ་ལས་པའི་ཉུང་ཉུང་རེད། ཅིག་རྩ་བའི་མི་བདུན་གྱིས་རང་ལུས་མེར་སྲེག་བཏང་བ་དེ་མི་གཅིག་གི་ཚེ་སྲོག་བྱུང་ན་ཧ་ལས་པའི་མང་པོ་རེད། ཅིག་རྩ་ཆེན་པོ་རེད་དེ། 2013་མ་བསྡུར་ན་ཉུང་ཉུང་རེད། ད་ག་ནང་བཞིན་གྱི་ཅིག་2008་དང་དེ་འདྲའི་ངོ་རྒོལ་ཆེན་པོ་དེ་འདྲ་མ་བྱུང་མ་སོང་། ཅིག་ད་བོད་ནང་ན་ཅིག་རང་ལུས་མེར་སྲེག་ཉུང་རུ་འགྲོ་གི་ཡོད། ངོ་རྒོལ་འདི་ཚོ་ཉུང་རུ་འགྲོ་གི་ཡོད། འདི་ཅིག་བོད་ཕྱོགས་ཡོངས་ནས་བྱས་ནས་གང་ཅིའི་གནས་སྟངས་ཅིག་ཡག་རུ་ཕྱིན་བྱས་ཞི་བདེ་བརྟན་ལྷིང་བཟོ་འདྲ་ཅིག་ཡོང་གི་ཡོད་རེད། རྦད་དེ་ད་དྲག་གནོན་ཐལ་དྲགས་པས་རྦད་དེ་འགུལ་མ་ཐུབ་པ་དེ་རེད། དེ་ཚོ་ཁྱེད་རང་ཅིག་བལྟས་ཡོང་ན་ཅིག་ངོས་འཛིན་ག་འདྲ་ར་ཅིག་བྱེད་དགོས་ད། ད་བོད་ནང་ལོགས་ཀྱི་གནས་སྟངས་དེ་ཚོ་ཞེ་དྲག་གི་ངས་བྱས་ན་རྙོག་དྲ་ཚ་པོ་རེད་བསམ་གྱི་འདུག་གཅིག་སྤྱིར་ཆ་ནས་བཤད་པ་ཡིན་ན་རྒྱ་ནག་གཞུང་གིས་ད་འདས་པའི་ལོ་དེའི་ནང་ལོགས་ཅིག་འདས་པའི་ལོ་སོགས་རེད། ད་དུང་ཉིན་གཅིག་གཉིས་ཤིག་བསྡད་ཡོད་རེད་བ། སྤྱིར་2015་ལོ་དེའི་ནང་ལོགས་ལ་ཡ་བོད་ལ་འཛིན་པའི་སྲིད་བྱུས་ལ་སྤྱིར་བཏང་ཆ་ནས་བྱས་པ་ཡིན་ན་འགྱུར་ལྡོག་གལ་བཏང་པའི་འདི་རྣམ་པར་འདི་ག་གེ་མཐོང་ཡ་མི་འདུག་སྤྱིར་བཏང་ཆ་ནས་བཤད་པ་ཡིན་ན། དེ་འདྲ་སོང་ཙང་ཅིག་བོད་མི་ཚོས་ངོ་རྒོལ་བྱས་ཏེ་ཡང་འདི་ཁྱེད་རང་གསུངས་ནང་བཞིན་རེད། རང་ལུས་མེར་སྲེག་དེའི་གནས་ཚུལ་མུ་མཐུད་ཡོང་གི་འདུག་ཨ། ད་མི་བདུན་གཅིག་བྱེད་དུས་ཙམ་པ་མི་བདུན་ཟེར་ཙམ་པ་དེ་སྔོན་གྱི་ལོ་ཁ་ཤས་དང་བསྡུར་བ་ཡིན་ན་ཕྲན་བུ་ཉུང་ཉུང་རེད། དེ་ལས་ཡིན་ནའི་ལས་ད་མི་གཅིག་ཡིན་ནའི་མང་དྲགས་མགྱོགས་ཅིག་རེད། དེ་འདྲ་སོང་ཙང་བདུན་ཟེར་དུས་ཞེ་དྲག་མང་པོ་རེད། དེ་འདྲ་སོང་ཙང་ངོ་རྒོལ་དེ་ཚོའི་བོད་མི་ཚོས་འདོད་པ་མེད་པའི་རྣམ་པ་དེ་སྟོན་ཡག་དེ་ཤུགས་ཆེན་པོ་མུ་མཐུད་བྱས་ཡོང་གི་འདུག་ད་ག་ནང་བཞིན་ངས་དེ་བསམ་གྱི་འདུག་ཡང་ད་ལོའི་ལོ་དེ་ནང་ལོགས་ལ་ཡ་གཅིག་གི་རང་ལུས་མེར་སྲེག་གཅིག་པོ་མ་ཡིན་པའི་རྣམ་པ་གཞན་པའི་ཐོག་ནས་རྒྱ་ནག་གཞུང་གིས་ད་བྱེད་སྟངས་ལ་འདོད་པ་མེད་པའི་རྣམ་པ་སྟོན་ཡག་དེ་གཅིག་དཔེར་ན་ཆ་བཞག་ན་རྔ་བའི་ནང་དུ་ཡིན་མིན་ན་མི་གཅིག་གཅིག་འདི་ཡར་ལངས་བྱས་ཡིན་ན་ད་གཅིག་ཁྲོམ་སྐོར་དང་འདི་ཆེན་པོ་ཞིག་འདི་ད་ད་རེས་ཁ་སང་ཡིན་ན་སྔ་མ་དང་མ་འདྲ་གཅིག་ཧ་ལམ་བོད་པ་ཚོ་རུག་རུག་བྱས་པ་དང་ཁོར་བྱེད་བཅུག་གི་ཡོད་མ་རེད། དེ་འདྲ་སོང་ཙང་བྱེད་མ་ཐུབ་ཡིན་ནའི་མི་རེ་རེ་བྱས་མར་ཐོན་བྱས་རྔ་བ་དང་དཀར་མཛེས་དུ་བ་ལ་ཡ་འདི་ད་ཐེངས་མ་འགའ་ཅིག་རང་བྱུང་སོང་ཨ། བྱས་བྱས་གཅིག་བྱུང་སོང་། འདི་མ་ཡིན་པའི་གནས་ཚུལ་གཞན་པ་གཅིག་ཡིན་ན་ད་ཉེ་དུས་ཨ་འདི་དེ་ཨ་མི་རི་ཀའི་ད་གསར་ཤོག་ཆེ་ཤོས་ནིའུ་ཡོག་ཊའིམ་སི་ཟེར་དེ་གསར་ཤོག་འདི་ཡིན་ན་སྐྱེ་རྒུ་མདོ་ལ་ཡོད་པའི་ཡིན་ན་ཚོང་ཁང་གི་བདག་པོ་ཡིན་པའི་ཨ་ནི་བུ་བཀྲ་ཤིས་དབང་ཕྱུག་ཟེར་མཁན་དེ། ཁོ་རང་གིས་ད་ཅིག་གི་བུ་དེ་ལ་ཡ་སློབ་གྲྭའི་ནང་ཕྱིན་པའི་སྐབས་ཡིན་ན་བོད་ཡིག་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་ཨ་ནི་མི་འདུག་ཟེར་བྱས་ཡིན་ན། རྒྱ་ནག་ནང་གི་རྒྱ་ནག་གི་ཁྲིམས་ལ་ཡ་ཐུག་བྱས། ད་ཕྱོགས་གཅིག་ནས་རྒྱ་ནག་གི་ཁྲིམས་ཁང་ལ་ཡང་ཐུག་ཐབས་བྱས། ཕྱོགས་གཞན་པ་གཅིག་ནས་ད་རྒྱ་ནག་གི་དབུས་གཞུང་གི་བརྙན་འཕྲིན་ཁང་དེ་ཚོར་ཡང་ཞུ་ཡག་ཐབས་ཤེས་བྱས། ད་གང་ལྟར་རྒྱ་ནག་ཁོ་རང་ཚོའི་ཕ་གིའི་ལམ་ལུགས་ཅིག་མང་པོ་ཅིག་ཡོད་ཟེར་བཤད་བཞག་ཡོད་རེད། ལམ་ལུགས་འདི་ཚོ་བརྒྱུད་བྱས་ཡིན་ན་ཅིག་བོད་པའི་ཐོབ་ཐང་འདི་རྩོད་ལེན་བྱས་པ་དེ་མ་ཚང་ཅིག་ཁྲིམས་ཁང་ཐུག་སོང་པ་གསར་པ་དང་འདི་གས་མ་རེད། རྒྱ་ནག་ནང་ལོགས་བྱས་པ་ཡིན་ན་ངའི་ཁང་པ་ལོག་སོང་ཟེར་ཁྲིམས་ཁང་ཐུག་མཁན་འདི་ཉེ་བར་ངའི་རྒྱུ་དངོས་ཕོག་སོང་ཟེར་ཁྲིམས་ཁང་ཐུག་མཁན་ཡིན་ནའི་ལས་ཡང་དེ་འདི་བུ་ཀྲི་ཞུང་ཅུ་ཟེར་མཁན་དེ་ཁོ་རང་གི་ཡིན་ན་ཟེར་ཡག་དེ་ཡིན་ན་སྐད་ཡིག་ཐོབ་ཐང་དེ་རག་གི་མི་འདུག་ཟེར་བྱས་ཁྲིམས་ཁང་ཕྱིན་པ་དེ་ངས་བྱས་ན་ཕལ་ཆེར་ངས་ཤེས་ཡག་བྱས་ན་དང་པོ་རེད་བསམ་གྱི་འདུག་བྱས་ཙང་ད་དེ་ཡིན་ན་དངོས་གནས་ཅིག་གི་རྒྱ་ནག་གཞུང་གི་ད་ལྟའི་སྲིད་བྱུས་དེ་ལ་ཡ་ཕར་ཁ་གཏད་ཟེར་ནས་མི་འདུག་དེ་ལ་ཡ་ཅིག་གི་འགྲན་རྩོད་སོགས་རེད། འདི་ཡིན་ན་བྱེད་སྟངས་དེ་གི་རྣམ་པ་མ་འདྲ་ཅིག་དང་དངོས་གནས་ཅིག་གི་ཅིག་བྱས་ན་མཇུག་མ་དེའི་རིགས་དེ་ཡིན་ན་ཨ་ནི། རྒྱ་ནག་ཁྱོན་ཡོངས་ལ་པེ་ཅིང་ད་ཁྲིམས་ཟེར་དེ་གལ་ཆེན་པོ་ཡིན་དུས་ཙམ་པ་མར་མར་འགྲོ་བསམ་ལ། འདི་ཡིན་ན་ངས་བྱས་ན་ལོ་འདིའི་ནང་ལོགས་ལ་ཡང་དངོས་གནས་ཅིག་ཚང་མ་ལོག་གི་ཅིག་དྲན་དགོས་ཡག་གི་ད་རྒྱ་ནག་གཞུང་དང་ཁ་གཏད་བཅག་ཡག་གི་གནས་ཚུལ་ཅིག་འདི་བྱུང་བསམ་གྱི་འདུག་ད་དེ་ནི་2015་ལོ་འདི་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་བཙུགས་པའི་ལོ་50་ཐམ་པ་གི་དེ་དུས་ཆེན་དེ་ད་དགའ་སྟོན་རྒྱ་ཆེན་པོ་ཅིག་བྱས་སོང་། ཐོག་མ་བྱས་པ་ནི་ཞི་ཅིན་ཕིང་རྦད་དེ་ལྷ་ས་ཕེབས་ཀྱི་རེད་ཟེར་དེ་འདྲ་རྦད་དེ་གྲ་སྒྲིག་ར་ད་དམ་དྲག་ར་དེ་འདྲ་མང་པོ་བྱས་སོང་། ཡིན་ན་མཐའ་མ་ཡུས་ཀྲེང་ཧྲེང་ཕེབས་སོང་། ད་དེ་ཚོ་གཅིག་བལྟས་ཡོང་པ་ཡིན་ན་གཅིག་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་བཙུགས་པའི་ལོ་50་ཐམ་པ་འཁོར་དེ་དབུས་གཞུང་གི་སྐུ་ཚབ་བཏང་སྟངས་དེ་ཚོ་གཅིག་བལྟས་ཡོང་ན་གཅིག་རང་སྐྱོང་ལྗོངས་ཀྱི་དེ་བཙུགས་པའི་དེ་ཚོ་རྒྱ་ནག་གཞུང་གིས་གནད་འགག་ག་ཚོད་ཅིག་བརྩི་གི་འདུག་ད་ད་ལོའི་དེ་ལོ་དེ་ནི་རྒྱ་ནག་གཞུང་ངོས་ནས་བཤད་ན་གལ་ཆེན་པོ་ཞེ་དྲག་རེད། ད་ལོ་50་འཁོར་དུས་ཙམ་པ་རང་སྐྱོང་ལྗོངས་བཙུགས་ནི་དེ་གལ་ཆེན་པོ་ཞེ་པོ་རེད། ཕལ་ཆེར་དང་པོ་དེ་ཡིན་ན་ཞི་ཅིན་ཕིང་ཡོང་གི་རེད་ཅེས་མང་པོ་ཅིག་ཚོད་དཔག་བྱས་དེ་ལས་དེ་ད་ཕལ་ཆེར་རྒྱ་ནག་གི་སྔ་མོའི་འགྲོ་སྟངས་དང་བྱས་པ་ཡིན་ན་དེ་ཡང་རྒྱ་ནག་གི་དམར་ཤོག་འགོ་ཁྲིད་མཐོ་ཤོས་དེ་མ་ཡོང་པ་བྱས་བྱས་ཡིན་ན་ད་དེ་ལས་དམའ་ཙམ་ཅིག་ཡོང་ཡ་དེ་ཡང་དེ་ཕལ་ཆེར་ཡུས་ཀྲེང་ཧྲེང་ད་དེང་སང་བོད་དོན་གྱི་གནས་ཚུལ་གྱི་ད་མི་གལ་ཆེ་ཤོས་དེ་རེད། སྔ་མོ་ཅིག་ལོ་རྒྱུས་སྒང་མར་ཕྱི་མིག་བལྟས་པ་ཡིན་ན་ཁྲེན་ཡི་དང་ཁོ་ཚོའི་གྲས་ཡོང་མ་ཤེས། ད་དམར་ཤོག་འགོ་ཁྲིད་རང་སླེབས་ཡོད་མ་རེད། བྱས་ཙང་ཞི་ཅིན་ཕིང་མ་ཡོང་པ་དེ་ཡིན་ན་བོད་ཀྱི་གནད་དོན་ལ་ཡང་དོ་སྣང་བྱེད་ཀྱི་མེད་པ་འདི་འདྲ་མཚོན་གྱི་མ་རེད་བསམ་གྱི་འདུག་ད་ཕ་གིར་ཡ་རྒྱ་ནག་གཞུང་གིས་ད་ལོ་50་ཅིག་གི་ད་ཅིག་ཡོད་ས་དེ་ཆབ་སྲིད་ནམ་རྒྱུན་རྒྱུན་དུ་ཅིག་དྲིལ་བསྒྲགས་བྱས་འབྱོར་བ། དྲིལ་བསྒྲགས་བྱེད་ཡ་དེ་ཚོ་ད་གལ་དམིགས་བསལ་གསར་པ་ཞིག་གལ་མི་འདུག་ད་རྒྱུན་དུ་ཁོ་རང་ང་རང་ཚོ་མང་ཆེ་གི་བསམ་བློ་འཁོར་བ་ནང་བཞིན་རེད། ཨ་ནི་ཕ་གིར་རྟེན་འབྲེལ་བྱས་པའི་སྐབས་ཡིན་ནའི་ཤེས་ཡག་བྱས་པ་ཡིན་ན་ལྷ་སའི་ནང་ལ་ཞེ་པོ་ཅིག་དམ་དྲག་བྱས་བྱས་ཁོ་རང་ཚོ་ཕ་གིར་སྒྲིག་འཛུགས་བྱས་བྱས་ཕ་གིར་འཁྲབ་གར་འགྲོ་མཁན་མི་དེ་གས་མི་ཤེས། གང་ལྟར་རྟེན་འབྲེལ་ཟེར་ག་བྱས་མི་ཤེས། མི་མང་ཆེ་ངོས་ནས་བྱས་ན་ནང་ལ་ཡང་འཛུལ་བྱས་བསྡད་བྱས་ཡིན་ན་བུ་སུ་རྡོག་བྱས་བསྡད་ཡག་གི་དུས་ཚོད་མི་ཤེས། དངོས་གནས་ཀྱི་རྟེན་འབྲེལ་དང་འདི་གས་མེད་པ་འདྲ། ད་ཡིན་ན་ལས་དེ་ལས་གལ་ཆེ་ཅིག་ག་རེ་འདུག་ཟེར་ན། སྐབས་དེ་ཡིན་ན་ཡུས་ཀྲེང་ཧྲེང་གིས་ཕ་གིར་ཡ་ལྷ་སར་སླེབས་པའི་རྗེས་ལ་ཡིན་ན་ཚོགས་འདུ་མང་པོ་ཞིག་ཚོགས་ཡོད་ས་རེད། ཚོགས་འདུ་ཚོགས་པ་ལ་ཡ་རྒྱ་ནག་གི་ད་བོད་ལ་ན་ཡོད་པའི་རྒྱ་ནག་གི་དམར་ཤོག་གི་འགོ་ཁྲིད་ཀྱི་མཐོ་རིམ་གྱི་དཔོན་རིགས་ཀྱི་འདི་ཚོགས་འདུ་ཁ་ཤས་ཚོགས་ཡོད་པ་འདྲ། ད་ཚོགས་འདུ་དེ་ཚོ་ནང་ལ་ཡ་དངོས་གནས་སྐད་ཆ་ག་རེ་བཤད་ཡོད་མེད་ད་ང་ཚོ་ཤེས་ཡ་ཐབས་ཤེས་ཁོ་རང་ཡོད་མ་རེད། ད་ཡིན་ནའི་དོགས་པ་མིའི་བཤད་སྲོལ་འདི་བྱས་པ་ཡིན་ན། འདི་སྒང་ལ་ཡ་ཡུས་ཀྲེང་ཧྲེང་གིས་ཕྲན་བུ་ཡིན་ན་ད་ད་ལྟའི་ག་ཚོད་རེད། རྒྱ་ནག་གཞུང་གིས་བོད་ལ་ལག་བསྟར་བྱེད་བཞིན་པའི་སྲིད་ཇུས་ཡོད་རེད་པ། དེ་ཚོ་ད་ཕྲན་བུ་མ་འདྲ། ཕྲན་བུ་འཇམ་ཙམ་དང་དེ་འདྲས་ཀྱི་སྐད་ཆ་བཤད་སོང་ཅེས་བྱས་འདི་དོགས་གོ་ཡ་འདི་ཏིག་ཏིག་འདུག་གལ་སྲིད་འདི་བྱས་ཡོད་པ་ཡིན་ན་ད་འདི་ག་ཚོད་རེད། འདི་ཁོ་རང་ད་རིང་འདི་སྤྱིར་བཏང་མང་ཆེ་ད་ཕྱིའི་རྣམ་པར་ཅིག་འཁྲབ་ཡག་དང་འདི་རེད། དེ་ལ་ཡིན་ནའི་དོན་སྙིང་རེ་ཅིག་བསམ་བློ་བཏང་པ་ཡིན་ན་ད་འདི་གལ་སྲིད་འདི་བཤད་ཡོད་པ་ཡིན་ན་ཅིག་དོན་སྙིང་རེ་ཅིག་རེད་བསམ་ས་རེད། ད་འདི་དང་ཕྱོགས་མཚུངས་ད་ལྟ་2015་ལོ་འདི་འདས་ཚོགས་སོང་། བོད་ཀྱི་ལས་དོན་ཐེངས་དྲུག་པ་ཚོགས་འདུ་དེ་ཚོགས་སོང་། ད་སྤྱིར་བཏང་བྱས་པ་ཡིན་ན་ཅིག་བོད་ཀྱི་ལས་དོན་ཚོགས་འདུ་འདི་ཚོགས་པའི་སྐབས་འདི་འདི་ག་ཚོགས་འདུ་འདིའི་ཐོག་ནས་ཅིག་དོན་དག་གལ་ཆེ་དེ་ག་རེ་ག་རེ་ཐག་གཅོད་བྱེད་ཀྱི་རེད། དེ་ནས་བོད་ཀྱི་ལས་དོན་ཚོགས་འདུ་ཐེངས་དྲུག་པའི་འདིའི་ཐོག་ཅིག་བོད་མི་མང་གི་འཚོ་བ་ར་ད་ཅིག་བདེ་འཇགས་ར་དེ་ཚོ་ཐད་ཀར་རྦད་དེ་ཤུགས་དགེ་སྐྱོན་ག་འདྲ་འདྲ་ཅིག་ཐེབས་ཀྱི་ཡོད་ན་ཅིག་ཐད་ཀར་རྦད་དེ་འབྲེལ་བ་ཡོད་ཤུགས་རྐྱེན་ཐེབས་སྲིད་པའི་རྦད་དེ་སྲིད་ཇུས་ཡིན་ན་རེད། དེ་འདྲ་ཐག་གཅོད་ཅིག་ག་རེ་ག་རེ་ར་ཅིག་བྱས་ཡོད་ན། ད་བོད་ཀྱི་ལས་དོན་ཚོགས་འདུ་དེ་ཡིན་ན། དང་པོ་འགོ་བཙུགས་ཡ་དེ་ཕལ་ཆེར་90་ཐམ་པ་མ་རེད། 80་ཐམ་པ་ཙམ་ནས་འགོ་བཙུགས་བྱས་ད་ལྟ་བར་དུ་ཐེངས་མ་དྲུག་ཚོགས་པ་རེད། ཕྱི་མིག་བལྟས་པ་ཡིན་ན་ཁོ་ཚོའི་ཚོགས་འདུ་དྲུག་དེ་ཁ་ཤས་ཚོགས་འདུ་གལ་ཆེན་པོ་ཞེ་པོ་བྱུང་ཤག་ཁ་ཤས་དེ་ཡང་གཅིག་གི་ཚོགས་ཚོགས་ཚར་རྗེས་སྔས་མ་དེ་གའི་བསྐྱར་བཤད་རྒྱབ་མི་ཤེས་གལ་སྲིད་བྱུང་མེད་པ་ཟེར་འདུག་དེ་འདྲ་སོང་ཙང་ད་ལོ་མང་པོ་ཅིག་གིས་སྔོན་ལ་ཡང་ཚོགས་འདུ་འདི་མ་ཚོགས་གོང་ལ་ཡང་ཚོད་དཔག་བྱས་བྱས་པ་ཡིན་ན་ཚོགས་འདུ་དེ་སྐབས་དྲུག་པ་དེ་ཡིན་ན་གལ་ཆེན་པོ་ཞེ་པོ་ཞིག་ཕལ་ཆེར་སྔས་མ་ནང་བཞིན་ཐེངས་མ་དང་པོ་དང་གཉིས་པ་དང་གསུམ་པ་དེ་ཚོ་ནང་བཞིན་ཕལ་ཆེར་གལ་ཆེན་པོ་ཆགས་མདོག་ཁ་པོ་རེད་ཅེས་མང་པོ་ཅིག་ཚོད་དཔག་བྱས་ཡོད་རེད། ད་དེ་ཚོ་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་གཅིག་ནི་ཞི་ཅིན་ཕིང་སྲིད་འཛིན་བྱས་པའི་རྗེས་ཀྱི་ད་བོད་ཀྱི་ལས་དོན་ཚོགས་འདུའི་གནད་དོན་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་ཡིན་ན་ཚོགས་ཚར་བའི་རྗེས་ལ་ཡིན་ན་རྒྱ་ནག་གཞུང་གིས་མར་ཕྱིར་བསྒྲགས་བྱས་པའི་ད་ཚོགས་འདུའི་ནང་དོན་སོགས་རེད། ཅིག་གི་མང་པོ་གང་མི་འདུག་ཉུང་ཉུང་ཞིག་བཏོན་བཞག་ཡོད་རེད། དེ་ཚོ་བལྟས་པའི་སྐབས་ལ་ཡིན་ན་ཅིག་ཞེ་པོ་ཅིག་ཧང་སང་དགོས་ཡག་གི་ འགྱུར་ལྡོག་དང་འདི་དེ་གས་མེད་པའི་བཟོ་འདྲ་འདུག་ད་ཡིན་ནའི་དེ་དང་དུས་མཚུངས་ཀྱི་འགྱུར་ལྡོག་མི་འདུག་ཟེར་ནའི་ཡང་འགྲིག་གི་མི་འདུག་ངས་བྱས་ན་འགྱུར་ལྡོག་ཅིག་ངེས་ཅན་ཞིག་འདུག་དཔེར་ཆ་བཞག་ན་ད་རྒྱ་ནག་གཞུང་གིས་དེ་ཚོ་ག་ཚོད་རེད་ཅིག་སྲིད་ཇུས་དེ་ཚོ་ལ་ཡ་བལྟས་བྱས་དབྱེ་ཞིབ་བྱས་པའི་སྐབས་ལ་རྒྱུན་དུ་འཁོར་ནས་ཁོ་རང་ཚོ་སྐད་ཆ་དེ་ཚོ་གང་ག་ལོག་ཨ་ལས་ནང་ལོགས་སྐད་ཆ་དེ་གས་ང་ཚོ་ཕྱི་ལོགས་བཤད་ཡ་ཡོད་མ་རེད། གསང་བ་མང་པོ་ཅིག་ཡོད་རེད། འདི་ག་འདི་སྐད་ཆ་དེ་ཚོ་གང་ག་ལོག་ཅིག་གི་སྐོར་ར་རྒྱབ་བྱས་བཤད་ཀྱི་ཡོད་ཙང་ད་དེ་ཚོ་ཅིག་སྐད་ཆ་བཤད་ཡག་གི་ཚིག་སྦྱོར་གྱི་ཨ་ནི་བཤད་ཡག་གི་ཚིག་སྦྱོར་དང་ཨ་ནི་བཤད་ཡག་ཉིད་ག་ཚོད་ཅིག་རྔམ་བརྗིད་ལ་ཡ་ལྟ་ཡག་དང་འདི་ཚོ་མང་པོ་ཅིག་ལྟ་རྒྱུ་མི་བྱ་ཡག་གལ་ཡོད་མ་རེད། འདི་འདྲ་སོང་ཙང་དེ་ཚོ་བལྟས་པའི་སྐབས་ལ་ཡིན་ན། ད་རེས་ཞི་ཅིན་ཕིང་གི་གཙོ་བོ་དེ་ཡིན་ན་ག་ཚོད་རེད་ཅིག་གི་སྲིད་ཇུས་སོང་རེད། ཚིག་ཁ་ཤས་ཚིག་16་བྱས་པ་རེད་ཅིག་བྱེད་རྒྱུ་འདུག་ཅིག་གི་ཁྲིམས་ཀྱི་བོད་སྐྱོང་ཅིག་ས་དེ་གས་དེ་ཡོང་། འདི་ནང་ད་དམིགས་བསལ་ཅིག་ཡིན་ན་ཨ་ནི་མི་སེམས་བཀུག་ཐུབ་དགོས་རེད་ཟེར་དེ་ཤུགས་ཆེན་པོ་ཞིག་འདུག་ད་དེ་ཡིན་ན་ངས་བྱས་ན་དེ་གསར་པ་ཡིན་པ་མ་ཟད་གལ་ཆེན་པོ་ཞིག་རག་རེད་བསམ་གྱི་འདུག་གལ་སྲིད་དེ་དངོས་གནས་ད་མི་སེམས་བཀུག་ཟེར་བསམ་བློ་ད་གོ་རྣམ་སྨིན་ཙམ་ལེན་ཡ་ཡོད་རེད་པ། དངོས་གནས་ང་རང་ཚོའི་བསམ་བློའི་ད་ཅིག་གི་ང་ཚོ་གཅིག་པོ་ང་ཚོ་བོད་པའི་གཅིག་པོ་ཟེར་གྱི་མེད་ད། སྤྱིར་བཏང་གི་མི་རྒྱུན་ལྡན་གྱི་གོ་བ་ལེན་སྟངས་དང་བསམ་བློ་འདི་ལྟ་བས་ནི་མི་སེམས་བཀུག་ཟེར་ཙམ་པ་དམག་མི་དང་ཅིག་གི་མེ་མདའ་འཁྱེར་བྱས་མི་སེམས་བཀུག་ཐུབ་ཡ་ཡོད་མ་རེད་དེ། མི་སེམས་བཀུག་དགོས་བྱུང་ན་མི་ཕར་ནང་ལོགས་ཀྱི་བཀུག་སའི་ཡུལ་གྱི་མིའི་སེམས་པའི་འདོད་པ་ངེས་ཅན་ཅིག་སྒྲུབ་དགོས་ཀྱི་རེད་བ། གལ་སྲིད་དེ་འདྲས་ཅིག་ལ་ཡང་གོ་དོན་ལེན་དགོས་ཀྱི་ཡོད་པ་ན་ཞི་ཅིན་ཕིང་གིས་ད་ཁོ་རང་གི་བོད་སྐྱོང་ཡག་གི་བསམ་བློ་དེ་ཡིན་ན། ད་འདས་པའི་ལོ་ཁ་ཤས་ཅིག་སྐྱོང་ཡག་དེ་དང་ཏོག་ཙམ་མ་འདྲ་ཅིག་ཡིན་དགོས་ཀྱི་རེད་བསམ་བསམ་རེད་འདུག་ད་ག་ནང་བཞིན་ཡིན་ན་ཅིག་གི་ད་ཞི་བདེ་བརྟན་ལྷིང་ཟེར་དེ་ཡིན་ན་ད་འདས་པའི་ལོ་གཅིག་གཉིས་ཤིག་ནང་ལོགས་ད་བོད་ནང་གི་ལས་དོན་གྱི་ད་ལས་འགན་གལ་ཆེ་ཤོས་ཆགས་བསྡད་ཡོད་རེད་ལས། ཚོགས་འདུ་འདིའི་མ་གསལ་བསྒྲགས་དེ་ནང་ལོགས་ལ་ཡ་ཞི་བདེ་བརྟན་ལྷིང་ཟེར་དེ་ཤུགས་ཆེན་པོ་བཤད་བཞག་དེ་ལས་ཡིན་ནའི་བམ་རིང་རེ་ཅིག་མར་བྲིས་པའི་སྐབས་ལ་བམ་རིང་དེ་ཕྲན་བུ་མར་རྗེས་ལ་མར་བཞག་བཞག་ཅིག་མི་སེམས་བཀུག་ཡག་དང་ཁྲིམས་ཀྱི་སྐྱོང་ཡག་ཟེར་མཁན་དེ་ཚོ་གང་ག་ལོག་མདུན་ལ་ཡ་བཞག་བཞག་འདི་འདྲ་སོང་ཙང་ད་རང་ཚོགས་འདུ་ཚོགས་པའི་རྐྱེན་གྱིས་ཨ་ནི་དེ་སྲིད་ཇུས་འགྱུར་ལྡོག་ཕྱིན་སོང་ཟེར་བྱས་ག་གེ་མཐོང་ཡ་མི་འདུག་དེ་ལས་ཡིན་ན་ལས་ཚོགས་འདུ་འདིའི་ནང་དོན་དེ་ཕྲན་བུ་འདི་ཡོད་སྲིད་པ་བསམ་གྱི་འདུག་འདི་འདྲ་སོང་ཙང་ངས་དེ་བསམ་གྱི་འདུག་2015འི་ལོ་ལ་ཡ་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་ཇུས་ཀྱི་ངོས་ནས་བསམ་བློ་བཏང་བ་ཡིན་པ་ཡིན་ན། གཅིག་བྱས་ན། ད་ལྟ་ང་ཚོས་ལོ་འདིའི་ནང་ལ་བྱུང་བའི་གནས་ཚུལ་གལ་ཆེན་པོ་གཅིག་གཉིས་ཅིག་གི་དོན་སྙིང་དེ་ཆ་ཚང་ཕལ་ཆེར་ང་ཚོས་རྟོགས་ཐུབ་ཨ་ཡོད་བསམ་གྱི་འདུག་གཅིག་བྱས་ན་ལོ་ཁ་ཤས་ཕྱིན་པའི་རྗེས་ལ་ཡང་མར་ཕྱི་མིག་བལྟས་པ་ཡིན་ན་2015དེ་གཅིག་བྱས་ན་འདིའི་སྐབས་ཀྱི་ལོ་གལ་ཆེན་པོ་ཆགས་ཤག་བསམ་བསམ་ཅིག་འདི་ཡོད་སྲིད་པ་རེད་བསམ་གྱི་འདུག་ག་རེ་ཟེར་ན་འདི་ན་འདི་དངོས་གནས་ཀྱི་གནས་ཚུལ་འདི་ཚོགས་འདུ་གལ་ཆེན་པོ་དེ་ཁ་ཤས་བྱུང་ཡོད་རེད། ལགས་སོ། ད་དེ་ནས་ཉེ་ཆར་དཔེ་དེ་མི་ཚང་མ་ཅིག་གད་མོ་ཤོར་ཡིན་ན་རེད། ཅིག་དེ་དོ་སྣང་བྱེད་དགོས་ན་ཧང་སང་དགོས་ན་ཅིག་དེ་རྒྱ་མིའི་གློག་བརྙན་འཁྲབ་མཁན་དེ་འདྲ་ཁག་ཅིག་བླ་མ་ཡིན་ཟེར་དེ་འདྲ་ཁྱབ་བསྒྲགས་བྱས་མཛད་སྒོ་ཆེན་པོ་ཚོགས་དེ་འདྲ་བྱས་སོང་། ཡིན་ན་ད་མཐའ་མ་དཔེ་དེ་ཅིག་ཆོས་ཕྱོགས་ཡིན་པ་བཟོ་འདྲ་ཅིག་ཆབ་སྲིད་ཡིན་པ་བཟོ་འདྲ་ཐ་ན་ད་ཅིག་དེ་རྣམ་པ་དེ་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་བཟོ་འདྲ་ཅིག་འབྲེལ་བ་ཆགས་སོང་བ་ད། རེད་རེད། ད་དེ་ངས་དེ་བསམ་བྱུང་། དང་པོ་དང་པོ་དེ་དེའི་གནས་ཚུལ་ཐོན་ཚར་ཏེ་བ་ལ་ང་ཚོ་མཐོང་དུས་ཙམ་པ་ང་རའི་ཚོད་དཔག་འབྱོར་བ་ཚོད་དཔག་དེ་འདི་བསམ་བྱུང་། ད་དྲང་པོ་བཤད་ན་ཅིག་ད་བ་བླ་མ་རྫུན་མ་སོགས་རེད། ད་བླ་མ་རྫུན་མ་རེད་བ། ད་འདི་དེ་ཡ་ཅིག་པད་མ་འོད་ཟེར་ནས་ངས་ཅིག་རྒྱ་མི་ཅིག་གིས་ཁོ་བླ་མ་ནི་ཅིག་ཡིན་ཟེར་བྱས་ཁོས་ཡང་ཅིག་གློག་བརྙན་འཁྲབ་མཁན་ཀྲང་ཐེ་ལིང་ཟེར་མཁན་ཅིག་ལ་ཡ་ཅིག་ཁྲི་འདོན་བཟོ་འདྲ་བྱས་ཡང་ཁོ་ཅིག་བླ་མ་ཡིན་ན་ཅིག་རེད་ཟེར་བྱས་ཁོས་ད་བ་མཛད་སྒོ་ཆེན་པོ་བྱས་ད་ད་ཚོ་སྤྲད་དངུལ་ཡོད་རེད། རྒྱལ་པོ་ཞིབ་བྱས། བུ་མོ་ཚོ་རྒྱ་མོ་འདི་གས་བྱས་བོད་ཆས་རེ་གོན། འདི་འདྲ་རྒྱ་མི་འདི་འདྲ་གས་ག་རེ་གྲྭ་ཆས་གསུམ་འདི་འདྲ་པར་འདི་གོན། གོས་ཆེན་གསུམ་འདི་གོན། ད་འཁྲབ་རང་རེད་པ། འདི་འདྲ་འཁྲབ་པའི་གནས་ཚུལ་དེ་ཚོ་གཅིག་བྱེད་དུས་གས་གསར་པའི་གས་མ་རེད་ལ། ད་རིང་འདི་ཕལ་ཆེར་མཐའ་མ་ཆགས་ཀྱི་རེད་བསམ་མི་འདུག་གཅིག་བོད་ཀྱི་ད་ནང་ཆོས་འདི་ཞེ་པོ་ཅིག་དར་སོ་ཆེན་པོ་ཕྱི་རྒྱལ་ལ་དར་སོ་ཆེན་པོ་དེ་རེད། ད་དེ་རིང་རྒྱ་ནག་ལ་དར་སོ་ཆེན་པོ་འདི་ཡོད་རེད། དར་སོ་བྱས། དར་སོ་ཡོང་དུས་ཙམ་པ་འདི་ནང་ལ་ཡང་དངུལ་ཏན་ཏན་ཡོང་གི་རེད། དངུལ་ཡོང་དུས་ཙམ་པ་ད་འཁྲབ་མཁན་རྣམ་པ་འདི་ཚོ་ག་དུས་ཡིན་ན་ཡོང་གི་རེད། ད་བ་ཕྱི་རྒྱལ་དུ་བ་ལས་ཅིག་གི་གློག་བརྙན་འཁྲབ་མཁན་འདི་གི་བླ་མ་ཡིན་ཟེར་མཁན་གསུམ་འདི་གནས་ཚུལ་འདི་མང་པོ་བྱུང་ཡོད་རེད་པ། འདི་འདྲ་སོང་ཙང་ངས་དེ་དང་པོ་དེ་གནས་ཚུལ་དེ་ཧང་ཞེ་པོ་ཅིག་སང་ཡ་ད་འདི་འདྲ་ཅིག་དེ་རྔམ་བརྗིད་མ་གཏོགས་དོན་རྒྱུ་རེད་ཨ་བསམ་བསམ་ཅིག་མི་ཤེས་གལ་བྱུང་མ་སོང་། སྐབས་འདི་རྗེས་ལ་ཡིན་ན་ད་བོད་པ་ཚོའི་ནང་ལོགས་ལ་ཡ། ཅིག་དྲ་ལམ་ཐོག་ལ་ཡ་སྐྱོན་བརྗོད་བྱེད་མཁན་དང་ནི་ཤུགས་ཆེན་པོ་ཞིག་བྱུང་དུས་ཙམ་པ་ངའི་བསམ་བློའི་ཚོད་དཔག་རེ་བྱས་པ་ཡིན་ན་ད་རྒྱུན་དུ་ལྡོག་པ་ལ་ཡ་རྒྱ་ནག་གཞུང་གི་གློག་བརྙན་འདི་ཁྱད་མཚར་འདི་འཁྲབ་བོད་པའི་ལ་ཡ་དམའ་འབེབས་ཞེ་པོ་བྱས་འདི་ཚོས་བོད་པ་ཚོའི་དྲ་ལམ་དག་ལ་ཡ་སྐྱོན་བརྗོད་བྱས་ཅིག་འདུག་ཨ། དེ་འདྲའི་འདྲ་པར་ཆགས་ཀྱི་རེད་བསམ་བསམ་རེ་བྱུང་། ད་ཡིན་ནའི་མ་འདྲ་ཅིག་ལ་ཡ་ངས་བྱས་ན་ཅིག་འགྱུར་ལྡོག་རེ་ཅིག་ག་རེ་བྱུང་བསམ་ན་ད་རིང་འདི་ལ་ཡ། ཅིག་བོད་ནང་ལ་ཡོད་པའི་ད་ཅིག་མཁན་པོ་དང་བླ་སྤྲུལ་དོ་བ་ཅིག་རྩ་ཆེ་དང་ཨ་ནི་དོ་བ་ལ་དངོས་གནས་ཤུགས་རྐྱེན་ཆེན་པོ་ཡོད་པའི་མཚན་སྙན་གྲགས་ཆེན་པོ་ཡོད་པའི་དོ་བ་བླ་རུང་གི་མཁན་པོ་ཅིག་བསོད་དར་རྒྱས་དང་མཁན་པོ་ཚུལ་ཁྲིམས་བློ་གྲོས་དང་ཨ་ནི་ཨ་ལགས་དོར་ཞི་དང་ཁོ་རང་ཚོས་མར་ཐོན་རྗེས་སྐྱོན་བརྗོད་ཏོག་ཙམ་ཤུགས་ཆེན་པོ་གནང་སོང་ཨ། འདི་གཅིག་བྱས། དེ་ལས་ཧང་སང་ཅིག་ག་རེ་ཟེར་ན་གང་འཚམ་ཅིག་ལ་ཡ་རྒྱ་ནག་གཞུང་ཁོ་རང་ཚོས་འདི་ཡ་གནས་ཚུལ་འདི་ཡ་སྒྲུག་བྱས་གང་འཚམ་ཅིག་ལ་ཡ་ཨ་ནི་ད་བ་ཅིག་རྒྱ་ནག་དབུས་བརྙན་འཕྲིན་ཁང་རང་གིས་ཡིན་ན་བླ་མ་འདི་རྫུན་མ་རེད་ཟེར་ཡ་ནི་ཨ་ནི་ འདི་ག་ལེ་ག་ལེ། བླ་མ་དངོས་གནས་ཟེར་དེ་ག་རེ་རེད་ཟེར་དེ། བླ་མ་དངོས་གནས་ཟེར་དེ་ད་རྒྱ་ནག་གཞུང་གི་ལག་འཁྱེར་སྤྲད་པ་དེ་ག་རེད་པས། འོ་མེད་ནི་ད་དེ་ཡིན་སྲིད་མ་རེད་པ། དེ་འདྲས་བྱས་བྱས་ཡིན་ན་ད་དངོས་གནས་འདི་ལ་ཡ་ཨ་ནི། འདི་དང་པོ་གཅིག་སྤྱིར་བཏང་གི་གནས་ཚུལ་གཅིག་ནས་དངོས་གནས་ད་རེས་ཁ་སང་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་ཆོས་ལུགས་སྲིད་ཇུས་དང་། ཨ་ནི་ཐ་ན་ཅིག་ཆབ་སྲིད་སྲིད་ཇུས་དང་དེ་ཚོ་གང་གའི་ཨ་ནི་ཁོར་ཡུག་དེ་འདྲ་ཅིག་ནང་ལ་ད་རིང་གི་བྱུང་བ་དེ་ཡིན་པའི་རྐྱེན་གྱིས་ཡིན་ན་ད་གནས་ཚུལ་དེ་ཚོ་གང་ག་ལོག་ག་ལེ་ག་ལེ་ཡར་སྔོག་བྱས། ཨ་ནི་རྒྱ་ནག་གཞུང་གི་འགོ་ཁྲིད་དང་ཡེ་ཞའོ་ཝེན་དང་ཨ་ནི་ཀྲུའུ་ཝེ་ཆུན་དང་དེ་ཚོ་ཡིན་ན་ཨ་ནི་གཏམ་བཤད་བྱེད་ཡག་དང་ཨ་ནི་ད་ག་ནང་བཞིན་བོད་པ་ཚོས་འདི་ལ་ཡར་སྐྱོན་བརྗོད་བྱེད་ཡག་དེ་ཤུགས་ཆེན་པོ་བྱས་བྱས་ཡིན་ན་ངས་བྱས་ན་འདི་ཞེ་པོ་ཅིག་གི་དོན་སྙིང་ཆེན་པོ་ཅིག་ཆགས་སོང་བསམ་བསམ་རེད་འདུག་ལགས་སོ། དེ་ནི་ད་དེ་རིང་འདི་བོད་དོན་དང་འབྲེལ་བའི་2015་གི་དེ་ང་ལ་དྲི་བ་འདི་ད་མཐའ་མ་འདི་ཡིན། ད་ཅིག་མཁན་པོ་ཚོ་རྣམ་པ་ཚོ་དཔེ་དེ་ཨ་ལགས་དང་ཤེས་རབ་དེ་ཚོ་དཔེ་དེ་དངོས་སུ་ཐོན་པའི་བཤད་པ་ནང་བཞིན་གྱི་ཅིག་བོད་པ་གུང་ཁྲན་ཏང་ཡོན་ཡང་གླིང་རྡོ་རྗེ་དང་འཇམ་དཔལ་རྒྱ་མཚོ་འདི་ཚོ་དཔེ་དེ་ད་ལོ་ཧ་ལས་པའི་ཅིག་ངར་ཅིག་དཔེ་དེ་ཅིག་བཀའ་མོལ་དཔེ་དེ་མཁྲེགས་པོ་ཞེ་དྲག་གསུངས་སོང་བ། རེད། ད་ཐེངས་ངས་བྱས་ན་ཚོད་དཔག་བྱས་ན་ང་ཚོས་ཕལ་ཆེར་གཅིག་བྱས་ན་ལོ་མང་པོ་ཕལ་ཆེར་ཕྱིན་པའི་རྗེས་ལ་ང་ཚོས་བཤད་ཡག་གི་སྐད་ཆ་གཅིག་གི་བརྗོད་གཞི་གཅིག་ཆགས་བསྡད་མདོག་ཁ་པོ་རེད་བསམ་གྱི་འདུག་འདི་དོན་སྙིང་གཅིག་བྱས་ན་ད་ལྟ་ང་ཚོས་ཚོད་དཔག་བྱས་པ་ལས་ད་དུང་ཆེ་ཡོད་སྲིད་བསམ་གྱི་འདུག་དཔེར་ན་ཆ་བཞག་ན་བོད་ནང་གི་ད་གཅིག་གི་ལོ་རྒྱུས་དང་དེ་འདི་ལ་ཡ་ཞིབ་འཇུག་གནང་མཁན་མཁས་དབང་འཇམ་དཔལ་རྒྱ་མཚོ་ལགས་ཀྱིས་ཡིན་ན་ད་རིང་གི་ད། ཁོ་རང་གསུང་ཡ་བྱས་ན་མདུན་དེ་ཡང་ད་དེ་གཅིག་བླ་མ་ཡིན་ཟེར་མཁན་རྒྱ་མི་ག་རེ་གཅིག་པད་མ་འོད་ཟེར་ཟེར་མཁན་དེ་ཚོའི་གྲས་དེ་ཡིན་ན་ད་མདུན་ཐོན་བྱས་སྡིངས་ཆའི་མདུན་ཐོན་བྱས་ད་ག་གཅིག་གི་འཁྲབ་མཁན་དེ་མི་གདོང་མཁན་དེ་ཁ་ཤས་ཅིག་རེད། ཡིན་ན་དེ་ལས་གལ་ཆེ་དེ་ཡིན་ན་ད་དངོས་གནས་ཀྱི་འདས་པའི་ལོ་ཁ་ཤས་ཀྱི་ནང་ལོགས་བོད་འཛིན་པའི་སྲིད་བྱུས་འདི་ལ་ཡ་ཨ་ནི་དངོས་གནས་སྐྱོན་ཆ་ཞེ་པོ་ཅིག་ཡོད་པ་དེ་ཡིན་ན་སྐྱོན་བརྗོད་བྱས་སོང་ཨ། ངས་དེ་བསམ་གྱི་འདུག་དེ་ང་ཚོས་གསལ་པོ་ཤེས་དགོས་གཅིག་དེ་ཡོད་བསམ་འདུག་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་ཡ་ང་ཚོ་རྒྱུན་དུ་སྐོར་ནས་ད་སྐྱོན་བརྗོད་བྱེད་མཁན་མང་པོ་ཡོད་རེད། བཙན་བྱོལ་དུ་ཡིན་ན་ང་རང་ཚོ་བོད་པ་ཚོས་སྐྱོན་བརྗོད་མང་པོ་ཞིག་བོད་པ་རང་གི་ད་ཁེ་ཕན་དང་ལངས་ཕྱོགས་དང་དེ་ཚོའི་ཐོག་ནས་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རྒྱ་མི་ཁ་ཤས་འདི་རྒྱ་མི་ཤེས་ཡོན་ཅན་དེ་གས་སྐྱོན་བརྗོད་བྱེད་མཁན་ཡོད་རེད། ད་ད་རིང་གི་འཇམ་དཔལ་རྒྱ་མཚོ་ལགས་ཀྱིས་རྩོམ་ཡིག་གཙོ་གཉིས་བྲིས་ཡོད་རེད། ད་ག་ནང་བཞིན་བོད་ནང་ཡང་མཁས་པ་གཞན་པ་ཕྲུ་གུ་རྒྱལ་མཚན་དང་ཁོང་ཚོ་ཁ་ཤས་ཀྱིས་ཏོག་ཙམ་བྲིས་ཤག་དེ་ཚོའི་ཁྱད་ཆོས་དང་གཅིག་དེ་ཚོའི་ངོ་བོ་དེ་ག་རེ་རེད་ཟེར་ན། ངས་བྱས་ན་ང་ཚོའི་སྐྱོན་བརྗོད་གཞན་པ་དེ་ཚོ་དང་མ་འདྲ་གི་ག་རེ་འདུག་ཟེར་ན། ཁོང་ཚོ་ལྷག་པར་དུ་འཇམ་དཔལ་རྒྱ་མཚོ་ལགས་ཀྱི་རྩོམ་འདི་གཉིས་ཆ་གཅིག་རྒྱ་ནག་གཞུང་དང་ལྷག་པར་དུ་ཐ་ན་ཁོ་རང་གུང་ཁྲན་ཏང་གི་ཨ་ནི་ཏང་མི་གཅིག་གི་ངོས་ནས་ཡིན་ན། བོད་མིའི་ཁེ་ཕན་གཅིག་པོ་མ་ཡིན་པར་གུང་ཁྲན་ཏང་གི་ཏང་མི་ཏང་གི་ཁེ་ཕན་དང་རྒྱ་ནག་གི་ཁེ་ཕན་དེ་ཚོ་གང་ག་ལོ་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་ཡིན་ན། ད་ད་ལྟའི་ཡིན་ན་ཨ་ནི་ད་ཅིག་ག་རེ་ཀྲུའུ་ཝེ་ཆུན་དང་ཡེ་ཞའོ་ཝེན་ཁོ་ཚོའི་གྲས་ཀྱི་མི་དཔོན་རིགས་དེ་ཚོའི་བྱེད་སྟངས་ལ་ཡང་དངོས་གནས་སྐྱོན་བརྗོད་དེ་ཞེ་པོ་ཅིག་གི་གཏིང་ཟབ་པོ་དང་ཨ་ནི་གནད་ལ་འཕིགས་པོ་ཞེ་པོ་འདུག་བསམ་གྱི་འདུག་དེ་ག་དེ་དམིགས་བསལ་ངས་དེ་བསམ་བྱུང་། དེའི་ནང་དེ་ད་ནང་དོན་དུ་མང་པོ་ཞེ་པོ་ཅིག་གསུངས་ཤག་དེ་ལས་གཅིག་གལ་ཆེན་པོ་ཞེ་པོ་ཅིག་ད་རིང་གསལ་པོ་ཞེ་པོ་ཅིག་བྱས་འདུག་འཛེམ་ཟོན་འདི་དང་འདི་ཁྱོན་ནས་སྐོར་འདི་ཁྱོན་ནས་མ་བརྒྱབ་བྱས་ཁ་ཐུག་གསལ་པོ་ཅིག་ཁོ་རང་གི་འདི་ནང་འདི་རྩོམ་འདི་ནང་སྟོན་ཡག་དེ་ག་རེ་འདུག་ཟེར་ན། ད་འདས་པའི་ལོ་ཁ་ཤས་ཅིག་གི་ལོ་འདི་གའི་འདི་ཡིན་ན། རྒྱ་ནག་གཞུང་གིས་བོད་ལ་དབང་བསྒྱུར་བྱས་པའི་རྗེས་ཀྱི་ཡིན་ན་རིག་གནས་གསར་བརྗེ་ཕར་ཕུད་པའི་ད་རིག་གནས་གསར་བརྗེ་ད་རྒྱ་ནག་རྒྱལ་ཡོངས་སྐོར་ཟིང་ཟིང་བྱས་བསྡད་པ་ར། རིག་གནས་གསར་བརྗེ་ཕར་ཕུད་པའི་དུས་ཚོད་གཞན་པ་གང་གའི་དཀྱིལ་ནས་ཡིན་ན་ད་འདས་པའི་ལོ་ཁ་ཤས་དེ་ཡིན་ན་དུས་ཚོད་སྡུག་ཤོས་ཅིག་རེད། ད་འདི་ད་ཁས་ལེན་དགོས་ཀྱི་ར། ཚང་མ་ལོག་གི་དངོས་གནས་བོད་ནང་རང་ལུས་མེར་སྲེག་བཏང་མཁན་འདི་གས་བྱུང་བ་རེད། ད་རྒྱ་ནག་གཞུང་ངོས་ནས་བྱས་པ་ཡིན་ན་ལས་དམག་མི་སྟོབས་ནག་འདི་གས་དེ་བོད་བཏང་བྱས་བསྡད་དགོས་ཁེལ་བ་རེད། ད་ཅིག་རྒྱ་མི་རིགས་དང་བོད་མི་རིགས་མི་རིགས་ཀྱི་འབྲེལ་བ་དེ་ད་གི་ཙིག་གི་ག་ཚོད་རེད། ཅིག་ཛ་དྲག་པོ་དང་འདི་གནས་ཚུལ་མང་པོ་བྱུང་བ་རེད། ད་འདི་དུས་ཚོད་འདི་སྡུག་ཤོས་ཅིག་རེད། དུས་ཚོད་འདི་སྡུག་ཤོས་དེའི་སྐབས་དེ་བོད་འཛིན་སྐྱོང་བྱེད་མཁན་དེ་ཡིན་ན་ད་ཀྲུའུ་ཝེ་ཆུན་དང་ཡེ་ཞའོ་ཝེན་ཁོ་ཚོའི་གྲས་དེ་རེད། ད་སྤྱིར་བཏང་རེ་བྱེད་མི་ཚོང་རེ་རྒྱག་མཁན་ཡིན་ན་ཅིག་ཚོང་ཁང་རེ་དང་ཟ་ཁང་རེ་ག་རེ་ཡོད་ན། ངས་འཛིན་སྐྱོང་བྱས་པའི་སྐབས་དེ་ཡིན་ན་ཚོང་དེ་རྦད་དེ་བོང་གུ་ཐོན་ཁེ་བཟང་བྱས་མ་བྱུང་བྱས་གང་ག་ཁང་པ་མེ་ཤོར་བྱས་པ་ཡིན་ན་ད་ང་ལ་འགན་ཅིག་ཡོད་རེད། དགོངས་པ་ཞུ་དགོས་ཡིན་ནའི་འོ་མེད་ན་ཅིག་དཔང་པོ་བྱེད་དགོས་ན་ཅིག་བྱེད་དགོས་རེད། ད་ཡིན་ནའི་ད་ལྟའི་རྒྱ་ནག་གི་གནས་སྟངས་འདི་ལ་ཡ་མིས་དངོས་གནས་འཛིན་སྐྱོང་བྱས་ཁོ་ཚོས་ལས་ཀ་བྱས་པའི་དུས་དེ་བོད་ཀྱི་གནས་སྟངས་འདི་ད་གི་སྡུག་པོ་བྱུང་བའི་སྐབས་དེ་བྱུང་ཡོད་རེད། ད་ལས་ཁོ་རང་ཚོ་འཛིན་སྐྱོང་བྱེད་མཁན་རིགས་འདི་འདི་འགན་འཁྱེར་རྒྱུའི་ཚབ་ལ་ཡ་ད་དུང་དེ་ལས་ཁ་རྒྱག་ཙམ་བཤད་བྱས་གང་ག་མི་གཞན་པའི་མགོ་ལ་གཡོག་ཡ་དང་འདི་འདྲས་བྱས་ཁྱོན་ནས་འགན་མ་འཁྱེར་བ་འདི་དེ་ཡིན་ན་སྡུག་ཅག་རེད། ད་འདི་གསལ་པོ་ཞེ་པོ་བཟོས་ཤག་ད་འདི་ངས་ང་ཚོ་དངོས་གནས་རེ་བ་ལ་བྱས་པ་ཡིན་ན་ལས་རྒྱ་ནག་གཞུང་གི་མཐོ་རིམ་འགོ་ཁྲིད་ཚོས་ད་གནས་ཚུལ་འདི་དངོས་གནས་གོ་བྱས། རྒྱུ་མཚན་འདུག་བསམ་པ་ཅིག་མཐོང་དགོས་ཡ་ཅིག་རེད་བསམ་གྱི་འདུག་བྱས་ཙང་ད་དེའི་དོན་སྙིང་དེ་ངས་བྱས་ན་ད་རིང་གི་རྩོམ་དེ་ཚོའི་དོན་སྙིང་དེ་ཡིན་ན་ང་ཚོ་ལོ་མང་པོ་ཕྱིན་པའི་རྗེས་ལ་ཕལ་ཆེར་བཤད་ཡ་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་ལགས་སོ། ང་ཚོ་འདིར་བར་མཚམས་ཅུང་ཙམ་བཞག་ནས་མུ་མཐུད་དུ་བགྲོ་གླེང་བྱ་རྒྱུ་ཡིན། འདི་ལོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུ་བྱས་པའི་རྗེས་སུ་འོས་ཞུགས་མི་སྣ་གཉིས་ལ་ཁག་སོ་སོར་འོས་ཤོག་གྲངས་འབོར་མང་ཤོས་ཐོབ་ཡོད་པ་རེད། ཁོང་རྣམ་གཉིས་ནི་སྲིད་སྐྱོང་ལས་ཐོག་པ་སྐུ་ཞབས་བློ་བཟང་སེང་གེ་ལགས་དང་། བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཡིན་པ་རེད། ཁྱེད་རྣམ་པས་དངོས་གཞིའི་འོས་བསྡུའི་སྐབས་སུ་སུ་ལ་འོས་འདེམས་བྱ་རྒྱུ་ཡིན་ནམ། འོས་བསྡུའི་སྐབས་དེར་གནད་དོན་གལ་ཆེ་ཁག་གང་ཡིན་དང་། འོས་མི་དེ་གཉིས་ཀྱིས་གནད་དོན་འདི་དག་གི་ཐོག་ལ་ལངས་ཕྱོགས་ག་འདྲ་ཞིག་འཛིན་གྱི་ཡོད་དམ། དེ་ལས་ཀྱང་གལ་འགངས་ཆེ་བར་འོས་མི་དེ་གཉིས་སྒེར་གྱི་མི་གཤིས་དང་ལོ་རྒྱུས་ཇི་ཡིན་སོགས་མཁྱེན་རྟོགས་ཡོང་རྒྱུར། རྣམ་པ་ཚོས་ཀུན་གླེང་བརྙན་འཕྲིན་གྱི་ཐོག་ལ་ཁོང་གཉིས་ལ་བཅར་འདྲིའི་གནས་ཚུལ་དེ་དག་གཟིགས་རོགས་གནང་། རིང་མིན་ཕྱི་ལོ་གསར་པ་2016གི་ཕྱི་ཟླ་དང་པོའི་ཚེས་13རེས་གཟའ་ལྷག་པའི་ཉིན་མོ། ང་ཚོས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་བཅར་འདྲི་ཞུ་རྒྱུ་ཡིན། དེ་ནས་ཕྱི་ཟླ་གསུམ་པའི་ཚེས་20འི་ཉིན་མོ་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྤྱི་ཡོངས་འོས་བསྡུ་ཆེན་མོ་མ་བྱས་པའི་སྔོན་ལ། ང་ཚོས་འོས་མི་གཉིས་ལ་བཅར་འདྲི་ཐེངས་གཉིས་རེ་བྱ་རྒྱུ་ཡིན། འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་འདི་ནི་སྲིད་སྐྱོང་འོས་འདེམས་ཀྱི་ཆེད་དུ་ཁྱེད་རྣམ་པས་གནད་དོན་རྒྱ་ཆེ་ཙམ་མཁྱེན་རྟོགས་ཡོང་རྒྱུར་མཐུན་འགྱུར་ཞུ་ཐབས་ཤིག་ཡིན། ད་དེ་ནས་2015ལོ་འདི་རྒྱ་ནག་ག་བྱུང་བའི་དེ་གནས་ཚུལ་ཁག་ཅིག་ང་ཚོས་ཀྱིས་བསྐྱར་ཞིབ་ཅིག་བྱས་པ་ཡིན་ན། ད་གསར་འགོད་པ་འཛིན་བཟུང་། ཁྲིམས་རྩོད་པ་འཛིན་བཟུང་། ད་རྦད་དེ་ཅིག་ཤེས་ཡོན་ཅན་འཛིན་བཟུང་འདི་ད་2014ལས་རྦད་དེ་2015རྦད་དེ་རྒྱ་ནག་སྡུག་ཤོས་ར་ཅིག་བྱུང་མ་སོང་ཡིན། རེད། ད་དེ་ད་ལོའི་ལོ་དེ་ག་རེ་ཟེར་ན། ངས་བྱས་ན་དེ་ཆགས་བསམ་གྱི་འདུག་ཅིག་ཞི་ཅིན་ཕིང་སྲིད་འཛིན་བྱས་པའི་རྗེས་ལ་ཡིན་ན། མི་མང་པོ་ཅིག་གིས་ད་དང་པོ་དེ་ཁོ་རང་དངོས་གནས་དེ་སྔོན་ལ་ཡ་ཅིག་མངོན་གསལ་དོད་པོའི་ཅིག་ཆབ་སྲིད་གར་སྟེགས་ཐོག་ལ་ཡ་ཁོ་རང་ལངས་ཕྱོགས་དེ་གསལ་པོ་ཞེ་པོ་བཤད་མེད་ཙང་། ཕྱོགས་མང་པོ་ཞེ་པོ་ཅིག་གིས་རེ་བ་བྱས་བྱས། འདི་ད་ཕྱོགས་དེ་ཚོ་ག་ཚོད་རེད་ཅིག་གིས་བསམ་བློ་ཕྲན་བུ་ཅིག་གིས་གུ་ཡངས་བཏང་མཁན་དེ་ཚོ། ཨོ་དེ་ཁོ་རང་བསམ་བློ་གུ་ཡངས་མེད་འགྲོ་བསམ་པའི་རེ་བ་བྱས། ད་ཡང་གཡོན་ཕྱོགས་བསམ་བཏང་མཁན་དེ་ཚོ་ཁོ་རང་གཡོན་ཕྱོགས་མེད་འགྲོ་བསམ་པའི་རེ་བ་བྱས། རེ་བ་སྣ་མིན་སྣ་ཚོགས་བྱས་ཡོད་བསམ་གྱི་འདུག་ད་ཡིན་ན་2015འི་ལོ་དེ་ཡིན་ན། ད་ཞི་ཅིན་ཕིང་གི་བྱེད་སྟངས་ཁག་ཅིག་ནས་བལྟས་པ་ཡིན་ན། ཁོ་རང་གི་ཅིག་ལྐོག་ཟ་རུལ་སུངས་དང་དེ་ཚོ་ལ་ཡ་ད་ཅིག་གི་དྲག་གནོན་བྱས་དེ། ད་རྒྱ་ནག་ནང་ལོགས་ཕལ་ཆེར་མི་མང་ཆེ་ཅིག་གིས་དགའ་པོ་བྱེད་ཀྱི་ཡོད་པ་འདྲ། དེ་ལ་ཡིན་ན་ལས། ཁྱོན་ཡོངས་ནས་ཅིག་ཆབ་སྲིད་དམ་དྲག་བྱེད་ཡ་དེ་ཡིན་ན་ཤུགས་ཆེ་རུ་ཞེ་པོ་ཕྱིན་བྱས། མང་པོ་ཅིག་གིས་ད་ཁོ་རང་གི་བསམ་བློའི་བཏང་སྟངས་དེ་ཚོ་ཡིན་ན། ཐ་ན་མའོ་དང་འདི་གི་ད་ཐག་ཉེ་པོ་འདུག་ཟེར་ཡ་དང་། ཨ་ནི་ གོང་མ་གཅིག་གི་རེད་ཟེར་ཡ་སོགས་རེད། གོང་མ་གཅིག་རེད་ཟེར་མཁན་དེ་ཚོ། ད་དེ་ཡིན་ན་ཞེ་པོ་ཅིག་གསལ་གསལ་ཞེ་པོ་ཅིག་ཕྱིན་སོང་བསམ་བསམ་རེད་འདུག་འདི་ག་འདི་དམིགས་བསལ་ཡང་འདི་ཁྱེད་རང་གསུངས་པའི་ནང་བཞིན་བྱས། ཅིག་ཁྲིམས་རྩོད་པ་བརྒྱ་ཕྲག་ཁ་ཤས་ཅིག་འཛིན་བཟུང་བྱས་དེ་ད་དངོས་གནས་ཧང་སང་ཡ་རང་རེད། ལྷག་པར་དུ་ཡིན་ན་དེ་འཛིན་བཟུང་བྱེད་ཡ་དེ་ཡིན་ན་དུས་ཚོད་དེ་ཡིན་ན་ཞི་ཅིན་ཕིང་གིས་མར་ཐོན་བྱས་རྦད་དེ་རྒྱ་ནག་དེ་ཁྲིམས་ཀྱིས་སྐྱོང་བའི་ཡིན་ན་ཨ་ནི་རྒྱལ་ཁབ་ཅིག་བཙུགས་ཀྱི་ཡིན་ཟེར་བྱས་ད་ཞེ་པོ་ཅིག་བཤད་པའི་སྐབས་དེ། དང་པོ་དེ་ཨ་ལས་ཁྲིམས་རྩོད་པ་དེ་གས་གང་ག་ཡར་བཙོན་ཁང་ནང་ལ་བཅུག་ཨ་ནི་ཁྲིམས་ཀྱིས་སྐྱོང་བའི་རྒྱལ་ཁབ་ག་ནས་ཡོང་གི་རེད། ད་དེ་ཅིག་རྒྱ་ནག་ནང་ལོགས་མཁས་པ་མང་པོ་ཅིག་གིས་ཅིག་རྒྱ་ནག་ལ་འགྱུར་ལྡོག་ཕྱིན་བྱས་ཆབ་སྲིད་བསྒྱུར་བཅོས་དང་དེ་འདྲས་ཡོང་ཡོང་བ་ཏིག་བྱུང་ན་བསམ་མཁན་གྱི་ག་སོ་རེད། ཅིག་མི་མང་པོ་ཅིག་གི་བློ་ཕམ་དང་ཨ་ནི་སེམས་ཁྲལ་ཞེ་པོ་བྱེད་ཡ་ཅིག་གི་གནས་ཚུལ་ཅིག་བྱུང་སོང་། ད་ག་ནང་བཞིན་གྱི་ད་ཅིག་གི་རྒྱ་ནག་ནང་ལོགས་ལ་ཡ་ནུབ་ཕྱོགས་རྒྱལ་ཁབ་ཀྱི་བསམ་བློ་དང་དེ་ཚོ་ལ་ཡ་བཀག་འགོག་བྱེད་ཡ་དང་སློབ་གྲྭའི་ནང་ལ་ཡ་སློབ་ཁྲིད་བྱེད་མ་བཅུག་ཡ་དང་དེ་ཚོ་གང་ག་ལོ་ད་ལོ་འདིའི་ནང་ལོགས་ལ་ཡ་ཞེ་པོ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་འདི་སྔོན་ལ་མ་བྱུང་བ་ཅིག་བྱུང་སོང་ཨ། འདི་འདྲ་སོང་ཙང་གནད་དོན་དེ་ཚོའི་ཐོག་ལ་ཡ་རྒྱ་ནག་འདི་ད་བསྒྱུར་བཅོས་བྱས་བྱས་ང་ཚོའི་སྔ་མོའི་བསམ་བློ་བྱས་པ་ནས་བསྒྱུར་བཅོས་བྱས་ལམ་ཁ་རེ་ཅིག་ཁ་ཕྱོགས་གཅིག་ལ་འགྲོ་གི་ཡོད་སོ་རེད། ག་ལེ་ག་ལེ་གུ་ཡངས་ཡངས་དང་ཅིག་འདི་འགྲོ་གི་ཡོད་སོང་། ད་ད་ལྟ་ཏོག་ཙམ་ཙམ་པ་དེ་ཡིན་ས་མ་རེད། ཉུང་མཐའ་ལ་གནད་དོན་དེ་ཚོའི་ཐོག་ལ་ཡ་ད་ལོའི་ལོ་འདི་རྒྱ་ནག་གི་ཆབ་སྲིད་ངོས་ནས་བྱས་པ་ནས་ད་གོམ་པ་རྒྱབ་བཤིག་མང་པོ་བརྒྱབ་སོང་ཨ། ད་དེ་ནས་ཞི་ཅིན་ཕིང་ཐོག་མ་སྲིད་དབང་ཟིན་ནས་སོང་རྗེས་ད་ལྟ་བར་དུ་ཁོ་རང་གི་ཅིག་འབོད་ཚིག་རེ་དེ་ག་རེ་ཡིན་ན། ད་རྒྱ་ནག་གི་ལྐོག་ཟ་རུལ་སུངས། ལྷག་པར་དུ་གུང་ཁྲན་ཏང་གི་ནང་ཁོངས་ཀྱི་ལྐོག་ཟ་རུལ་སུངས་དེ་རྦད་དེ་གཙང་མ་བཟོ་གི་ཡིན་ཟེར། ཁོ་རང་དེ་བྱས་ནས་མང་པོ་ཅིག་ཟིན་ཡོད་རེད། མང་པོ་ཅིག་བཙོན་ཁང་བཅུག་ཡོད་རེད། ཡིན་ན་ད་ཕྱི་རྒྱལ་མང་པོ་ཅིག་བྲོས་ཚར་རེད། ཕྱི་རྒྱལ་བྲོས་ཚར་བའི་དེ་ཚོའི་ནང་ནས་ཅིག་རྒྱ་ནག་ཡང་བསྐྱར་རྦད་དེ་ཚུར་ད་འཛིན་བཟུང་བྱས་ནས་ཁྲིད་ཡོང་ཐུབ་པ་དང་། དེ་ནས་སྤྱི་ཡོངས་ཀྱི་ཆ་ནས་རྒྱ་ནག་གི་ལྐོག་ཟ་རུལ་སུངས་པ་ཅིག་འཐབ་རྒོལ་འདི་ལ་ཅིག་ད་ཆེ་ཤོས་དེ་སྟག་རྒན་དེ་ཚོ་བས་ཅིག་ད་ནུས་པ་ག་ཚོད་ཐོན་གྱི་འདུག་རེད། ད་དངོས་གནས་ཞི་ཅིན་ཕིང་གིས་འདི་ཚང་མ་ལོག་ཕལ་ཆེར་ཁས་ལེན་དགོས་ཡ་ཆགས་བསྡད་ཡོད་ས་རེད། ལྐོག་ཟ་རུལ་སུངས་དངོས་གནས་ཅིག་དྲག་གནོན་བྱེད་ཡ་དང་དེ་དམ་དྲག་བྱེད་ཡ་དེ་ཡིན་ན། ཕྱོགས་གཅིག་ནས་ང་ཚོས་ཕྱི་ལ་ཡ་དཔེ་གསལ་པོ་མཐོང་ཐུབ་ཡ་དེ་ཡིན་ན། ཅིག་དཔོན་རིགས་མཐོ་པོ་ཞེ་པོ་འདི་ཀྲུང་ཡོང་ཁང་དང་དེ་ཚོའི་གྲས་མང་པོ་ཅིག་ཟིན་པ་རེད། ཟིན་པའི་སྐབས་ལ་ཡིན་ན་ད། མང་པོ་ཅིག་གིས་ད་དེ་ཚོ་ཆབ་སྲིད་དགོས་མཁོ་རེད། ཁོ་རང་ལ་མ་དགའ་དེ་ཚོ་དང་མི་དེ་ག་དེ་ཡིན་ན་ལྐོག་ཟ་རུལ་སུངས་ཡིན་ན་ཁ་ལ་ཡག་བྱས་ཡིན་ན་ཟིན་འདི་བྱས་པ་རེད་ཅེས་ཟེར་སྲིད་ཀྱི་ཡོད་རེད་ལ། དོན་དངོས་ཐོག་ལ་ཡིན་པ་འདྲ། ད་ཡིན་ནའི་དེ་དང་དུས་མཚུངས་ཡིན་ན་གཅིག་གིས་དངོས་གནས་ང་ཚོ་ཚང་མ་ལོག་གིས་ཁས་མ་ལེན་རང་ལེན་དེ་ག་རེ་འདུག་ཟེར་ན། རྒྱ་ནག་ནང་ལོགས་ལ་ཡ་ད་རེས་ཁ་སང་ཡིན་ན་ཅིག་དཔོན་རིགས་ཀྱིས་ད་འདི་སྔོན་གྱི་ལོ་གཅིག་གཉིས་ཅིག་གོང་དང་བསྡུར་བ་ཡིན་ན་དངོས་གནས་དཔོན་རིགས་དེ་ག་ཚང་མ་ལོག་ཅིག་དངུལ་ཟ་ཡག་ལ་ད་ཟ་མཁན་དེ་མུ་མཐུད་ཟ་གི་ཡོད་རྒྱུ་དེ་ལས་ནི་ཟ་ཡག་ལ་ཡ་ད་འཇིགས་སྣང་དེ་ཞེ་པོ་ཅིག་ཆེར་ཕྱིན་བྱས་ད་མངོན་གསལ་དོད་པོ་ཞེ་པོ་ཅིག་འདུག་ཟེར་འདུག་ཨ། ཅིག་གི་ཐ་ན་ཕར་བཞག་བྱས་ང་རང་བོད་པ་དང་ཐད་ཀར་འབྲེལ་བ་ཡོད་པར་ཅིག་དབྱར་རྩྭ་དགུན་འབུའི་གོང་མར་ཆག་བཞག་ཟེར་དང་། སྔ་མོ་ཡིན་ན་དབྱར་རྩྭ་དགུན་འབུ་དེ་ཚོ་མང་པོ་ཅིག་གོང་ཆེན་པོ་ཆགས་དེ་ཡིན་ན་མི་འདི་འདྲས་ཀྱིས་ཉོས་བྱས་དཔོན་པོ་དེ་ཚོ་ཡ་ད་འབུལ་ཚན་རྒྱག་ཡ་ལ་ཡ་སྤྲད་བྱས་གོང་ཆེན་པོ་ཆགས་བསྡད་ཡོད་ཟེར་བ། ད་དེ་སྤྲད་ས་མེད་དུས་ཙམ་པ་དབྱར་རྩྭ་དགུན་འབུའི་གོང་མར་ཞེ་པོ་ཆགས་བསྡད་ཡོད་ཟེར་དང་། ད་ག་ནང་བཞིན་རྒྱ་ནག་ནང་ལོགས་ལ་ཡ་ཅིག་ཅ་ལག་གོང་ཆེན་པོ་དེ་ཚོ་དང་ཟ་ཁང་གོང་ཆེན་པོ་དང་དེ་ཚོ་གང་ག་མར་ཅིག་ཉམས་རྒུད་འགྲོ་ཡ་དེ་ནས་བལྟས་པ་ཡིན་ན་དངོས་གནས་ཅིག་ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་ལ་ཡ། ལྐོག་ཟ་རུལ་སུངས་ཡོང་ཡག་གི་ཁོའི་ལམ་ལུགས་དེ་ལ་ད་འགྱུར་ལྡོག་བཏང་ཐུབ་ཡོད་མ་རེད་ལས། ད་ལྟ་རང་ཟ་ཉལ་དཔོན་རིགས་དེ་ཚོ་ཁག་ཅིག་གཏོར་བའི་རྐྱེན་གྱིས་ཡིན་ན། དཔོན་རིགས་གཞན་པ་དེ་ཚོ་ད་ཞེད་སྣང་དང་དེ་འདྲ་བྱས་བྱས་ཡིན་ན་འདིའི་ཁོ་ད་ནུས་པ་ཞེ་པོ་ཅིག་ཐོན་ཐུབ་སོང་། ད་འདི་ཁྱེད་རང་གསུང་ཡག་གི་ཕྱི་རྒྱལ་ལ་ཡ་དེ་ཡིན་ན་ད་དེ་ཡ་དམིགས་བསལ་ཡིན་ན་འདི་ཨ་མི་རི་ཀའི་ནང་ལོགས་ལ་ཡ་ཨ་ནི་ལིང་ཅི་ཧྭ་གི་སྤུན་ཀྱག་བུ་དེ་ལིང་དེ་བསྡད་ཡོད་རེད་ཅེས་ཟེར་བ། ད་དེ་གལ་ཆེ་ཤོས་ཆགས་བསྡད་ཡོད་པ་རེད། ད་ག་ནང་བཞིན་མི་100་ཐམ་པའི་མིང་ཅིག་བཏོན་པ་རེད། དེ་ཚོའི་ནང་ནས་ད་མང་ཆེ་ཡིན་ཨ་མི་རི་ཀ་དང་གྲོས་མོལ་བྱས་བྱས་ཕར་ཚུར་སྤྲད་ཡག་གི་རྩིས་སྤྲད་ཡག་གི་གྲོས་མོལ་བྱས་མ་གཏོགས་མང་ཆེ་རྩིས་སྤྲད་ཐུབ་མེད་རེད། ད་ཨ་མི་རི་ཀའི་ངོས་ནས་འདི་གའི་བོད་ཡོད་པའི་ནང་མང་ཤོས་ཅིག་ཨ་མི་རི་ཀ་དང་ཁེ་ན་ཌ་ཡོད་རེད། ཨ་མི་རི་ཀའི་རྒྱུ་མཚན་དེ་གཙོ་བོ་ག་རེ་བྱས་ཟེར་ན། མི་དེ་ལྐོག་ཟ་རུལ་སུངས་རེད། ཁྲིམས་འགལ་རེད། ང་ཚོ་རྩིས་སྤྲད་དགོས་ཡོད་ཅེས་ལབ་བཅུག་གོ་གི་འགྲིག་གི་མ་རེད། ཨ་མི་རི་ཀའི་འགྲོ་སྟངས་ལ་བྱས་པ་ཡིན་ན། དཔང་རྟགས་ཏོག་ཙམ་སྤྲད་རོགས་བྱེད། དཔང་རྟགས་དེ་ཚོ་བལྟས་བྱས་མི་དེ་ཚོ་རྩིས་སྤྲད་དགོས་ཅེས་བཤད་ཀྱི་ཡོད་རེད། ཡིན་ནའི་ཨ་མི་རི་ཀའི་གཞུང་གིས་དེ་ཡིན་ན་ད་རྒྱ་ནག་དང་མཉམ་ལས་བྱེད་ཡག་གི་འདོད་པ་ཡོད་ཅེས་ཐེངས་མང་པོ་བཤད་ཚར་རེད། ད་དེ་ནས་ཕྱི་ཟླ་9་པའི་ནང་རྒྱ་ནག་འཛམ་གླིང་དམག་ཆེན་གཉིས་པ་མཇུག་སྒྲིལ་བའི་དཔེ་ཅིག་རྟེན་འབྲེལ་ཆེན་པོ་ཅིག་ཚོགས་སོང་། ཡིན་ན་ད་སྐབས་དེ་དུས་དཔེ་དེ་ད་ཤ་དང་ཁྲག་ད་ཚེ་སྲོག་གི་འགྲོ་གྲོན་བཏང་བྱས་རྒྱ་ནག་མཉམ་དུ་ཅིག་དམག་འཁྲུག་རྒྱག་མཁན་རོགས་པ་དབྱིན་ཇི་ཨ་རི་ད་དེ་ཚོ་གཅིག་ག་ར་དཔེ་དེ་ཕྱིན་ཡོད་མ་རེད། ད་སྐབས་དེ་དུས་རྒྱ་ནག་ད་ལོ་དཔེ་དེ་དམག་ཆེན་གཉིས་པ་མཇུག་སྒྲིལ་བའི་མཛད་སྒོ་ཆེན་པོ་ཅིག་ཚོགས་ཡ་དེ་མི་དམངས་བཅིངས་འགྲོལ་དམག་གི་མཚོན་ཆ་ར་སྟོབས་དེ་དཔེ་དེ་ཕྱི་ལོགས་སྟོན་ཡ་རེད་པས། དངོས་གནས་དྲང་གནས་ཞི་ཅིན་ཕིང་གི་དམིགས་ཡུལ་དེ་ད་ཅིག་དམག་ཆེན་གཉིས་པ་མཇུག་སྒྲིལ་བའི་དཔེ་དེ་ཅིག་རྟེན་འབྲེལ་བྱེད་ཡ་རེད། རྟེན་འབྲེལ་བྱེད་པ་ཡིན་པ་ཡིན་ན་གུང་ཁྲན་ཏང་དངོས་གནས་དམག་ཆེན་གཉིས་པ་དཔེ་དེ་མཇུག་སྒྲིལ་བའི་དེ་རྟེན་འབྲེལ་བྱེད་འོས་བབ་ར་ཅིག་ཡོད་རེད་པས། ད་དེ་དང་འདི་ཚོ་གང་ག་དྲི་བ་དེ་ཚོ་གང་ག་ལོག་མི་ཚང་མ་ལོག་གི་སྐབས་དེ་བསམ་འཁོར་ཡ་དེ་དང་དང་པོ་དེ་ཡིན་ན་ཅིག་དམག་ཆེན་གཉིས་པ་མཇུག་སྒྲིལ་བའི་དེ་རྟེན་འབྲེལ་དེ་ཡིན་ན་རྒྱ་ནག་གི་དམར་ཤོག་གི་འདི་རྒྱལ་པོ་འདི་བྱེད་ཡ་འདི་སྔ་མོ་ལུགས་སྲོལ་བྱས་ཡོད་མ་རེད། ད་རེས་ལོ་70་ཐམ་པ་བྱེད་དགོས་ཡ་དེའི་རྒྱུ་མཚན་ག་རེ་རེད། མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་ད་རིང་བྱེད་ཡ་གཙོ་བོ་དེ་ཡིན་ན་ད་དམག་གི་སྟོབས་ཤུགས་དེ་ཕྱི་ལོགས་སྟོན་ཟེར་དེ་ད་དེ་རིང་ཁ་སང་ཡིན་གཅིག་མིན་གཅིག་ཁྲོམ་སྒང་ལ་ཡ་མེ་སྒྱོགས་བྲལ་ཕྱིན་བྱས་སྟོན་དགོས་ཡ་ཡོད་མ་རེད། ད་མང་ཆེ་ཅིག་ཚོད་དཔག་བྱས་བྱས་པ་ཡིན་ན་ད་ཞི་ཅིན་ཕིང་ཁོ་རང་སྲིད་འཛིན་བྱས་པའི་རྗེས་ལ་ཡིན་ན་དམག་གྲ་སྒྲིག་བྱས་ཅིག་བྱེད་ཡག་གི་ད་སྔ་མོའི་དཔོན་པོ་དེ་ཚོ་གཞན་པ་བྱས་པ་ནང་བཞིན་ལྷག་པར་ཏེང་ཞའོ་ཕིང་གིས་ཡིན་ན་མའོ་ཙེ་ཏུང་ཤི་བའི་རྗེས་ལ་ཡ་ཅིག་བྱས་པ་ནང་བཞིན་བྱེད་ཡག་གི་གོ་སྐབས་ཅིག་བསྐྲུན་ཡག་ཆེད་དུ་བྱས་པ་རེད། ད་ཡིན་ནའི་འདི་བྱུང་པའི་རྗེས་ལ་ཡིན་མང་ཆེ་ཅིག་གིས་མ་ག་ཚོད་རེད་གདེང་འཇོག་བྱས་པའི་སྐབས་ལ་ཡིན་ན་བསམ་དོན་འགྲུབ་པ་ཅིག་བྱུང་ཡོད་མ་རེད་ཟེར་དང་། ད་དེ་མ་བྱུང་ཡག་རྒྱུ་མཚན་གལ་ཆེན་པོ་གཅིག་ག་འདི་ཁྱེད་རང་གསུངས་ནང་བཞིན་བྱས་བྱས་ཡིན་ན། དེ་ཡང་སྐུ་མགྲོན་གདན་འདྲེན་ཞུས་པའི་སྐབས་ཡིན་ན་ད་གལ་ཆེ་རྒྱལ་ཁབ་རེད། ད་ཕལ་ཆེར་ལྷོ་ཀོ་རི་ཡ་གི་ད་སྲིད་འཛིན་སླེབས་ཡོད་མི་ཤེས། ཨ་ནི་ར་ཤི་ཡ་གི་སྲིད་འཛིན་ཕུ་ཏིན་ད་དེ་རིང་ཁ་སང་ད་མང་པོ་ཅིག་སྐྱོན་བརྗོད་བྱས་འདི་མང་པོ་ཚུར་དེ་མི་ཤེས། གཅིག་ཨ་མི་རི་ཀ་དང་དབྱིན་ཇི་དང་འདི་ཚོ་དངོས་གནས་ཀྱི་དམག་ཆེན་གཉིས་པའི་སྐབས་ལ་ཡ་གཅིག་རྒྱ་ནག་ལ་རོགས་པ་བྱེད་མཁན་དང་དངོས་གནས་ཉི་ཧོང་ལ་ཡ་ཕར་འཐབ་རྒོལ་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་སྐུ་ཚབ་གལ་ཏེ་སླེབས་ཡོད་མ་རེད། ཨ་ནི་འདི་ག་འདི་དམིགས་བསལ་ཡིན་ན་ད། གཅིག་བྱེད་དུས་ཙམ་པ་ངས་བྱས་ན་གནས་ཚུལ་འདི་ཡག་པོ་བྱུང་བསམ་གྱི་འདུག་དམག་ཆེན་གཉིས་པ་བཤད་དང་། དམག་ཆེན་གཉིས་པའི་སྐབས་ལ་ཡ་ནི་རི་པིན་དང་དམག་བརྒྱབ་པའི་སྐབས་ལ་ཡ་དམག་འཁྲུག་སུས་དངོས་གནས་བརྒྱབ་པ་རེད། དེ་ཡིན་ན་རྒྱ་ནག་གཞུང་གིས་བཤད་འདོད་མེད་པ་དེ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་གང་ག་བགྲོ་གླེང་བྱེད་ཡག་གི་གོ་སྐབས་ཞེ་པོ་ཅིག་ཆགས་བྱས་ཡིན་ན། རྒྱ་ནག་མི་མང་ཚོས་ཡིན་ན་དངོས་གནས་སྔ་མོ་ཡིན་ན་དམག་ཆེན་གཉིས་པའི་སྐབས་དེ་ཡིན་ན་དངོས་གནས་ཕ་གིའི་སྐབས་དེ་མི་ད་གཞུང་ཟིན་མཁན་གོ་མིན་ཏང་རེད། དམག་རྒྱག་མཁན་གོ་མིན་ཏང་རེད། དེ་ཚོ་ཡིན་པ་འདི་ཡིན་ན་ཕལ་ཆེར་སློབ་སྦྱོང་བྱེད་ཡག་གོ་སྐབས་དང་འདི་འདྲས་ཆགས་བྱས། ད་དང་པོའི་རྒྱ་ནག་གཞུང་གི་དམིགས་ཡུལ་དེ་མེད་ནའི་གཞུག་དེ་ངས་བྱས་ན་ཤུགས་རྐྱེན་ཆེ་ཤོས་གལ་སྲིད་བསམ་བློ་བཏང་བྱས་མ་བལྟས་པ་ཡིན་ན། ཕལ་ཆེར་རྒྱ་མི་མང་པོ་ཅིག་གིས་ད་ཨ་ལས་དམག་ཆེན་གཉིས་པ་ཟེར་འདི་བརྒྱབ་ཤག་ཨ་ལས་རི་པིན་དམག་རྒྱག་མཁན་དེ་གའི་གུང་ཁྲན་ཏང་འདི་ཡིན་སྲིད་མ་རེད་ཨོ་ཟེར་ཡ་ཅིག་གིས་ཆགས་བསྡད་ཡོད་ས་རེད། ཨ་ནི་ཐ་ན་དཔེ་བྱས་ན་ཉེ་དུས་རང་ཉི་ཧོང་ལ་ཡ་ཡིན་ན་རི་པིན་གྱི་ཨ་ནི་རྩོམ་པ་པོ་བུད་མེད་ཅིག་གིས་ད་ཉེ་དུས་རང་ཅིག་དེབ་གསར་པ་བཏོན་ཤག་འདི་ན་ཟེར་ཡ་བྱས་ཡིན་ན་མའོ་ཙེ་ཏུང་གིས་ད་ལྟ་དངོས་གནས་བྱས་ན་རི་པིན་དང་མཉམ་དུ་སོ་པ་ལྟ་སྟངས་དེ་ལས་མཉམ་ལས་ད་བྱས་ཡོད་རེད་ཟེར་གྱི་དེབ་བཏོན་ཤག་ཅིག་དང་ད་གཅིག་བྱེད་ཚུལ་པ་ཁོང་ཚོ་དེ་རྫུན་རྐུ་འདོན་མཁན་བཟོ་འདྲ་ཆགས་སོང་ད། ད་དེ་ནས་2015་ལོ་འདི་ཞི་ཅིན་ཕིང་ལ་མཚོན་པ་བཞག་ན། ཨ་རི་ཡི་རྦད་དེ་རྒྱལ་དོན་འཚམས་འདྲི་ཅིག་ཕེབས། དེ་ནས་དབྱིན་ཇི་ཡི་ཕེབས། ལོ་གཅིག་གི་ནང་རྦད་དེ་རྒྱ་ནག་གི་སྲིད་འཛིན་རྒྱལ་དོན་འཚམས་འདྲི་གཉིས་དེ་འདྲ་རྦད་དེ་ཅིག་ཕེབས་པ་རེད། ད་ག་ནང་བཞིན་གྱི་རྦད་དེ་རྒྱལ་ཁབ་ཀྱི་གསོལ་སྟོན་ཐེངས་མ་གཉིས་བཤམས་བྱས་དེ་འདྲ་བྱས། འདི་ཚོ་ཅིག་རྒྱལ་སྤྱིའི་ཐོག་གི་རྒྱ་ནག་གི་ཆེ་མཐོང་དེ་ཅིག་མཐོ་རུ་ཕྱིན་པ་དེ་འདྲ་ར་ཅིག་རེད་པས། ཡང་ཅིག་སྐབས་འཁེལ་བ་བཟོ་འདྲ་ཅིག་རེད། ད་མི་རྒྱ་ནག་རྒྱལ་ཁབ་དེར་གལ་སྲིད་ཡིན་ན་དཔལ་འབྱོར་ཐོག་ལ་ཡ་ད་འཛམ་བུ་གླིང་ནང་ཨང་གཉིས་པ་ཆགས་བསྡད་ཡོད་རེད། བྱས་ཙང་ད་དཔལ་འབྱོར་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དཔལ་འབྱོར་ཟེར་དེ་ད་ཚང་མ་ད་ཐག་གཅོད་མ་རེད་ལ་ཡིན་ན་དཔལ་འབྱོར་ཟེར་གལ་ཆེན་པོ་རེད། དེ་འདྲ་སོང་ཙང་རྒྱ་ནག་གི་སྲིད་འཛིན་དེར་གལ་སྲིད་ཡིན་ན་ད་ཕྱིའི་རྒྱལ་ཁབ་ག་པར་ཕྱིན་པ་ཡིན་ན་ལས་གལ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་ཡིན་ན་ཞི་ཅིན་ཕིང་གིས་ད་ད་རེས་ཨ་མི་རི་ཀ་ལ་ཡ་རྒྱལ་དོན་འཚམས་འདྲི་དེ་ནི་ཞེ་པོ་ཅིག་གི་དངོས་གནས་ཞི་ཅིན་ཕིང་གི་ངོས་ནས་བཤད་པ་ཡིན་ན་གལ་ཆེན་པོ་ཅིག་དང་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་ངོས་ནས་བཤད་ན་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་དེའི་ནང་ལོགས་ལ་ཡ་དམིགས་བསལ་དོ་སྣང་ག་རེ་བྱུང་སོང་བསམ་ན། ཨ་མི་རི་ཀའི་ངོས་ནས་ད་རིང་ད་ཅིག་གི་ཕོ་བྲང་དཀར་པོའི་ནང་ལོགས་ལ་ཡ་གསོལ་སྟོན་བཤམས་ཡག་དང་ད་བྱེད་དགོས་ཡག་དེ་ག་སྤྱིར་བཏང་གང་ག་མང་ཆེ་བྱས་བྱས་ཡིན་ན་ཞི་ཅིན་ཕིང་ལ་ཕྲན་བུ་ག་ཚོད་རེད་ད་ཁོ་རང་རྒྱ་ནག་ནང་ལོགས་ལ་བསྟན་ཡག་ཅིག་གོ་སྐབས་ཅིག་བསྐྲུན་པ་དང་དུས་མཚུངས་བྱས་ཡིན་ན་ཨ་མི་རི་ཀའི་ག་ཚོད་རེད་ཅིག་ལངས་ཕྱོགས་དེ་ཚོའི་མཁྲེགས་པོ་དང་དངོས་གནས་ཀྱི་ལས་དོན་གྱི་ཨ་མི་རི་ཀས་བཤད་དགོས་ཡག་དེ་ཚོ་གསལ་པོ་ཞེ་པོ་བཤད་དེ་ཚོ་ཞེ་པོ་བཟོས་བསམ་གྱི་འདུག་ད་རྒྱ་ནག་ངོས་ནས་ང་རའི་ངོས་ནས་བྱས་པ་ཡིན་ན་ད་ཧང་སང་ག་རེ་འདུག་ཟེར་ན་ཞི་ཅིན་ཕིང་དང་པོ་དེ་སི་ཨེ་ཊལ་སླེབས་ནས་བྱས་གཏམ་བཤད་ཁ་ཤས་བྱས་པ་ན་བལྟས་པ་ཡིན་ན། གཅིག་སྔས་མ་ཅང་ཙེ་མིན་དང་དེ་ཚོ་སྐབས་ལ་ཡིན་ན་ད་ཨ་མི་རི་ཀ་དང་འབྲེལ་བ་ཡག་པོ་ཉར་ཡ་དེ་ཞེ་པོ་ཅིག་རྒྱ་ནག་གི་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་བར་སྐབས་གཅིག་གི་མི་མང་པོ་གཅིག་གིས་ད་ཡང་དེ་འདྲ་ཨ་ཡོད་ད་རྒྱ་ནག་གཞུང་གིས་ཞེ་དྲག་བརྩི་གི་ཡོད་ས་མ་རེད་ཟེར་བཤད་ཀྱི་ཡོད་རེད། ཡིན་ནའི་ཞི་ཅིན་ཕིང་གི་གཏམ་བཤད་དེ་ཚོ་རིམ་པ་ཅིག་ལ་བལྟས་པ་ཡིན་ན། ཞི་ཅིན་ཕིང་གི་སྒེར་ངོས་ནས་ཡིན་ནའི་རེད། རྒྱ་ནག་གཞུང་གི་ངོས་ནས་ཡིན་ནའི་རེད། ད་དུང་ཨ་མི་རི་ཀ་དང་འབྲེལ་བ་ཡག་པོ་ཉར་ཡ་དེ་ཡིན་ན་ཞེ་པོ་ཅིག་གི་གལ་ཆེན་པོ་ཅིག་ལ་བརྩི་གི་ཡོད་པ་དེ་གསལ་པོ་འདུག་དེ་ག་འདི་ལྷག་པར་དུ་ད་དྲ་ལམ་སྒང་དེང་སང་རྐུ་མ་རྐུ་འཁྱེར་བྱས་དེ་ཚོ་ཨ་མི་རི་ཀས་རྒྱ་ནག་སྐྱོན་བརྗོད་ཞེ་པོ་བྱེད་ཀྱི་ཡོད་རེད། དེའི་ཐོག་ལ་ཡ་རྒྱ་ནག་གཞུང་ངོས་ནས་གོམ་ཤུར་བྱས་བྱས་ཅིག་ཨ་མི་རི་ཀ་དང་མཉམ་ལས་བྱེད་རྒྱུ་འདི་མང་པོ་ཅིག་བྱས་སོང་ང་། དེ་ཚོ་བལྟས་པ་ཡིན་ན་ཨ་མི་རི་ཀས་ཅིག་སྦོམ་པོ་རེ་བྱས་བསྡད་སོང་། དེ་ལས་ཡིན་ནའི་དེ་ལ་ཡ་ག་ཚོད་རེད་ཅིག་གི་རྒྱ་ནག་གཞུང་གིས་བསྟུན་མཁས་རེ་ཞེ་དྲག་བྱས་སོང་འདུག་ད་འདི་དང་ལྡོག་ཕྱོགས་རེ་ཅིག་ག་རེ་ཟེར་ན་ཨིན་ཇི་དང་ཨིན་ཇིའི་འགྲོ་ཡ་དེ་ད་དེ་རིང་དངོས་གནས་ཨིན་ཇིའི་གཞུང་གིས་ད་ཞི་ཅིན་ཕིང་དགོས་ཡ་དེ་ག་རེ་ཚང་མ་ལོག་ད་རྦད་དེ་གད་མོ་བྱས། གད་མོ་དང་མཉམ་དུ་ད་ག་རེ་ནང་ལ་ཕེབས། ད་རྦད་དེ་རྒྱ་ནག་གི་དངོས་གནས་དགོས་ཡ་དེ་ག་དེ་ཞེ་པོ་ཅིག་གི་བསྟུན་མཁས་རེ་ཞེ་པོ་བྱས་འདུག་པ། བོད་པ་ཟིན་དགོས་ཡ་ཡིན་ནའི་རེད། ངོ་རྒོལ་ཁྲོམ་སྐོར་བྱེད་མཁན་བཀག་འགོག་བྱེད་དགོས་ཡ་ཡིན་ནའི་རེད། ད་མི་མང་ཆེ་ཅིག་བསམ་ཡུལ་ལས་འདས་པ་ཅིག་གི་དངོས་གནས་རྒྱ་ནག་ལ་ཡ་ད་ག་ཚོད་རེད་ཅིག་བསྟུན་མཁས་བྱས་སོང་ང་། དེ་བྱས་པ་དེ་ནི་ངས་བྱས་ན་གཉིས་མཚོན་གྱི་ཡོད་རེད་བསམ་གྱི་འདུག་གཅིག་ནས་ཡིན་ན་རྒྱ་ནག་རང་གི་སྟོབས་ཤུགས་ཆེར་ཕྱིན་པ་དང་དེ་ཚོ་མཚོན་གྱི་ཡོད་རེད་བསམ་གྱི་འདུག་ཕྱོགས་གཞན་པ་དེ་ཡིན་ན་དེ་རེད་བསམ་གྱི་འདུག་ད་དབྱིན་ཇི་ཟེར་དུས་འདས་པའི་ལོ་100་200་ཞིག་ནང་ལ་འཛམ་བུ་གླིང་ནང་ལོགས་ད་རྒྱལ་ཁབ་གལ་ཆེ་ཤོས་དང་ད་ཞེ་པོ་ཅིག་རེད་པ། ད་མཚོན་དོན་ཆེན་པོ་ཞེ་པོ་ཅིག་གཅིག་བྱེད་དུས་དབྱིན་ཇི་ཉམས་རྒུད་ཕྱིན་པའི་རྟགས་མཚན་དེ་ཞེ་དྲག་བསམ་གྱི་འདུག་དབྱིན་ཇི་ཁོ་རང་ཚོའི་ད་སྟོབས་ཤུགས་དེ་གས་ཡོད་མ་རེད། ད་དེ་འདྲས་ཨ་མི་རི་ཀ་ནང་བཞིན་བྱེད་ཐུབ་ཡ་ཡོད་མ་རེད། བྱས་ཙང་ད་དེ་ངས་བྱས་ན་ཕྱོགས་གཉིས་ཐོན་པ་རེད་བསམ་གྱི་འདུག་ད་དེ་ནས་ལོ་འདིའི་ནང་རྒྱ་ནག་གཞུང་གི་ཀྲུང་དབྱང་ཡིན་ཁང་གི་མི་དམངས་ཤོག་སྒོར་གྱི་འཛའ་ཐང་དེ་ཅིག་བཅག་སོང་། དེ་ལ་བལྟས་ན་ཅིག་མི་མང་པོ་ཅིག་གིས་རྒྱ་ནག་གི་དཔལ་འབྱོར་དེ་སྔར་བཞིན་ཡར་རྒྱས་འགྲོ་ཐུབ་ཀྱི་ཡོད་ན་མེད་ན་བསམ་པའི་དོགས་པ་ཅིག་ལངས་སོང་། ཡང་ད་ག་ནང་བཞིན་གྱི་ཡང་ཉེ་ཆར་རང་འཛམ་གླིང་དངུལ་ཁང་གིས་ད་ཅིག་ཨ་རི་གི་ཨ་སྒོར་དེ་ནས་ཡུ་རོབ་ཀྱི་སྒོར་མོ་དེ་ནས་འཇར་པན་གྱི་སྒོར་མོ་ད་འདི་ཚོ་དང་འདྲ་མཚུངས་མི་དམངས་ཤོག་སྒོར་བེད་སྤྱོད་གཏང་གི་ཡིན་ཟེར་དེ་འདྲ་འདྲ་ཅིག་བྱས་སོང་། དེ་བྱེད་དུས་ཡང་ཅིག་རྒྱ་ནག་གི་དཔལ་འབྱོར་སྟོབས་ཤུགས་དེ་སྔ་མ་ནང་བཞིན་གྱི་ཡར་རྒྱས་འགྲོ་གི་མེད་འགྲོ་བསམ་བསམ་མཚོན་དོན་ཅིག་འདུག་ད་ཅིག་ཉམས་ཞིབ་པ་ཚང་མས་ག་རེ་ཟེར་གྱི་འདུག་རྒྱ་ནག་གི་དཔལ་འབྱོར་གནས་སྟངས་དེ། ད་ད་ལོའི་ལོ་དེ་ཡིན་ན་རྒྱ་ནག་དཔལ་འབྱོར་ངོས་ནས་བཤད་པ་ཡིན་ན་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་ལོ་ཅིག་ཡིན་པ་དེ་ངས་ཅང་བརྗོད་མི་དགོས་པ་ཅིག་རེད་བསམ་གྱི་འདུག་འདི་ཁྱེད་རང་གསུངས་ནང་བཞིན་བྱས་ཡིན་ན་དེ་གི་རྒྱལ་སྤྱིའི་དངུལ་རྩའི་ཐེབས་རྩ་ཁང་གི་ཡིན་ན་ཉེ་དུས་ཡིན་ན་རྒྱ་ནག་གི་ཡོན་དེ་ཡིན་ན་རྒྱལ་སྤྱིའི་དངུལ་རྩའི་ཐེབས་རྩ་ཁང་གི་མ་དངུལ་གྱི་ད་ཨ་མི་རི་ཀའི་ཌོ་ལར་དང་འདི་ཁ་ཤས་ཅིག་ཡོད་རེད། འདི་ཚོའི་ཁོངས་ལ་ཡང་བཅུག་པ་དེ་ད་འདི་ད་སྔས་མ་ནས་དངོས་གནས་བྱས་ན་བཅུག་དགོས་ཡག་ཅིག་ཡོད་རེད། རྒྱ་ནག་དེ་རིང་ཁ་སང་འཛམ་བུ་གླིང་ནང་དཔལ་འབྱོར་ཆེ་ཤོས་ཨང་གཉིས་པ་ཆགས་ཡོད་རེད། འདི་ད་མ་བཅུག་ན་མ་འགྲིག་པ་ཆགས་བསྡད་ཡོད་རེད། ད་རྒྱ་ནག་གི་དངུལ་དཔེར་ན་ཆ་བཞག་ན་ད་རིང་རང་ཆ་བཞག་པ་ཡིན་ན་ལས་ཨ་མི་རི་ཀའི་ཌོ་ལར་དང་བསྡུར་བ་ཡིན་ན་ཅིག་རྒྱ་ནག་གི་དངུལ་གྱི་འཛའ་ཐང་དེ་ད་རིང་ཡང་མར་ཏོག་ཙམ་ཆག་བཞག་བྱས་ཙང་ད་འདི་སྔོན་ལ་ཡང་འཛམ་བུ་གླིང་ནང་མང་ཆེ་ཅིག་གིས་རྒྱ་ནག་གཞུང་གིས་ཨ་ནི་སྐྱག་རྫུན་བཤད་བྱས་ཡིན་ན་འཛའ་ཐང་དེ་མར་བཅག་བསྡད་ཡོད་རེད་ཟེར་ཡ་ནས་ད་ད་རིང་ཁ་སང་ཡིན་ན་ད་དངོས་གནས་བྱས་ན་འཛའ་ཐང་དེ་གློད་པ་ཡིན་ན་ད་ལྟ་ཡིན་ན། ད་ལྟའི་དངུལ་སྤྱི་དེ་ལས་འདུག་འཛའ་ཐང་མར་ཆུང་བ་ཆགས་བསྡད་ཀྱི་རེད། ད་དེ་ཚོ་ཡིན་ན་བྱས་རྒྱུ་མཚན་གཙོ་བོ་དེ་ཡིན་ན་ད་དེ་རིང་ཁ་སང་རྒྱ་ནག་གི་དཔལ་འབྱོར་དེ་ལ་ཡ་དངོས་གནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་ད་དཔལ་འབྱོར་ཟེར་དེ་དཀའ་ངལ་ཟེར་དེ་དཀའ་ངལ་ལ་ཡ་ངོ་བོ་གཉིས་སུ་གཉིས་གསུམ་ཅིག་ཡོད་རེད། དང་པོ་དེ་ཡིན་ན་དཔལ་འབྱོར་ཟེར་དེ་ག་དུས་ཡིན་ན་ལས་ཁོ་གཅིག་གི་ཡག་པོ་རུ་ཕར་ཚུར་མར་དེ་ཟག་ཡོང་གི་རེད། ད་ཁོ་དེ་རང་བཞིན་རེད་ཅིག་རེད། ད་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་ད་ལྟ་རྒྱ་ནག་ལ་འཕྲད་པའི་དཀའ་ངལ་དེ་ཡིན་ན་དཀའ་ངལ་འདི་འཕྲད་དེ་མ་རེད་ཟེར་བ་རེད། ད་ཅིག་ལོ་4-5་ཅིག་ཡག་པོ་ཆགས། ལོ་1་མར་སྡུག་པོ་ཆགས། འདི་གཞུག་གུ་ཡང་ཡར་ལངས་བྱས་ཏེ་ད་ལྟའི་དེ་ཡིན་ན་རྒྱ་ནག་གི་ད་ལྟའི་དཔལ་འབྱོར་གྱི་ལམ་ལུགས་དང་སྒྲིག་གཞི་དང་དེ་ཚོ་མང་པོ་ཞེ་པོ་ཅིག་ད་ལོ་བཅུ་གྲངས་10-20་ཅིག་ནང་ལ་ཡ་ཞེ་པོ་ཅིག་བསགས་བསྡད་པའི་དཀའ་ངལ་དེ་ག་དེ་ག་ལེ་ག་ལེ་མ་སངས་པ་བྱས་བྱས་ཡིན་ན་འདི་གང་ག་ཕུང་གསོག་བརྒྱབ་བྱས་བསྡད་མགྱོགས་ཅིག་རེད། འདི་སོང་ཙང་དཀའ་ངལ་དེ་སངས་དགོས་བྱུང་ན། ཅིག་སྤྱིར་བཏང་གི་ལོ་གཅིག་སྒུག་བསྡད་པའི་འགྲིག་ཡ་ཡོད་མ་རེད། དེ་ཚོར་བསྒྱུར་བཅོས་བཏང་དགོས་ཟེར་གྱི་རེད། ད་བསྒྱུར་བཅོས་བཏང་ཐུབ་རེད་མ་རེད། ད་དེ་ཡིན་ན་ད་ཞི་ཅིན་ཕིང་འཕྲད་པའི་ངས་བྱས་ན་ཕལ་ཆེར་ཆབ་སྲིད་གནད་དོན་མང་པོ་འབྱོར་དེ་ལས་ཡིན་ན་ཆབ་སྲིད་གནད་དོན་དེ་ཚོ་ཚང་མ་ལས་གལ་ཆེ་ཅིག་ཡིན། ད་དཔལ་འབྱོར་གྱི་དཀའ་ངལ་དེ་རེད། ད་ད་ལོ་ཚོད་དཔག་བྱས་པ་ཡིན་ན་རྒྱ་ནག་གི་དཔལ་འབྱོར་གྱི་འཕར་སྣོན་དེ་ནི་བརྒྱ་ཆ་7་ལྷག་ཙམ་ཞིག་ཡོང་ས་མ་རེད། ད་དེ་ནས་1945ལོ་ཅང་ཅེ་ཧྲི་དང་མའོ་ཙེ་ཏུང་གཅིག་ཐུག་ནས་བཟུང་བྱས་ད་ལྟ་བར་དུ་གུང་ཁྲན་ཏང་དང་གོ་མིན་ཏང་གི་འགོ་ཁྲིད་ཅིག་ཐུག་མྱོང་ཡོད་མ་རེད། ད་ལོ་2015ནས་མ་ཡིན་ཅུ་དང་ཞི་ཅིན་ཕིང་གཉིས་ཐུག་སོང་བ། ད་དེ་གཅིག་མཚོ་འགག་ཕྱོགས་གཉིས་གཅིག་གྱུར་གྱི་ཕྱོགས་གཅིག་འགྲོ་གི་ཡོད་པ་རེད་པས། ཐའེ་ཝན་གྱི་འོས་འདེམས་མ་མི་ག་རེད་ད་དེ། ད་དེ་གཅིག་བྱེད་དུས་དོན་སྙིང་ཆེན་པོ་ཞེ་པོ་ཅིག་རེད་ཤག་གཅིག་བྱེད་དུས་ཡིན་ན་དོན་སྙིང་མེད་པ་ཅིག་རེད་ཤག་ད་དེ་ག་འདྲ་ཟེར་བ་རེད། ག་ཚོད་རེད། དོན་སྙིང་ཆེན་པོ་ཞེ་པོ་ཅིག་ཟེར་ཙང་འདི་ཁྱེད་རང་གསུངས་པ་ནང་བཞིན་རེད། དེ་1900 ག་ད་ལྟ་40 ཞེ་གྲངས་ད་བར་ལ་ཡ་གོ་མིན་ཏང་དང་གུང་ཁྲན་ཏང་དམག་བརྒྱབ་པའི་རྗེས་ལ་ཡིན་ན། ད་ད་རིང་གི་ཁོ་གཉིས་ཀྱི་མཐོ་ཤོས་དེ་གཉིས་གཉིས་ལས་ཐོག་རང་གཉིས་ཕ་གིར་མཉམ་དུ་ཐུག་པ་དེ་ཡིན་ན་ཐེངས་མ་དང་པོ་ཆགས་པ་བྱས་ཙང་ད་དོན་སྙིང་ཆེན་པོ་ཞེ་པོ་ཅིག་རེད་བ། དེ་ནས་དོན་སྙིང་ཆེན་པོ་གཅིག་གི་གལ་ཆེན་པོ་གཅིག་ག་རེ་འདུག་ཟེར་ན། ད་རིང་དེ་ཐུག་ཡག་དེ། རྒྱུན་དུ་ཡིན་ན་ད་མི་རྒྱ་ནག་ཞེ་དྲག་སྟོབས་ཤུགས་ཆེ་ཡོད་རེད། རྒྱ་ནག་དམར་པོའི་ངོས་ནས་ཞེ་པོ་ཅིག་གི་ཆ་རྐྱེན་རེ་ཞེ་པོ་བཞག་བྱས། ད་ཐའེ་ཝན་ངོས་ནས་ཅིག་གི་དེ་ཁས་ལེན་གི་ཕ་གི་ཁས་ལེན་གི་ཡིན་ཟེར་མང་པོ་ཞིག་ལབ་དགོས་ཁེལ་གྱི་ཡོད་རེད། དེ་ལས་ད་རིང་འདི་ག་གེ་མེད་པ་བྱས་བྱས་ཡིན་ན། ད་མ་ཡིན་ཅོག་གི་དམིགས་བསལ་ཅིག་དཔེ་ལེར་འདི་ག་གེ་འཁྲབ་མ་དགོས་པའི་ཐོག་ནས་ཡིན་ན་ཞི་ཅིན་ཕིང་དང་ཐུག་བྱས་ཡིན་ན། ཞི་ཅིན་ཕིང་ངོས་ནས་གང་ལྟར་ཐུག་ཡག་གོ་སྐབས་དེ་བཟོས་པ་དེ་ཡིན་ན་དོན་སྙིང་ཆེན་པོ་རེད་བསམ་གྱི་འདུག་ད་དོན་སྙིང་མེད་པར་བསམ་བཏང་བ་ཡིན་ན། ཁོ་གཉིས་ཐུག་ནས་གལ་གཅིག་དང་ཡིད་ཆེས་འདི་གལ་བཞག་ཡོད་མ་རེད། ག་གེ་བྱེད་ཐུབ་ཡོད་མ་རེད། ཨ་ནི་མི་མང་པོ་ཅིག་ཟེར་ཡ་བྱས་པ་ན་ད་ལྟའི་ཐའེ་ཝན་གྱི་འདི་འོས་འདེམས་ལ་དམིགས་བསལ་འདི་ཤུགས་རྐྱེན་འདི་ཆེན་པོ་ཐེབས་ཐུབ་ཨ་ཡོད། ད་ཐའེ་ཝན་ད་འདས་པའི་ལོ་ཁ་ཤས་ནང་ལོགས་ལ་འགྱུར་ལྡོག་ཞེ་པོ་ཕྱིན་ཡོད་རེད། ད་མིའི་བསམ་བློའི་ནང་ལོགས་ལ་ཡ་ཅིག་ང་ཚོ་རྒྱ་ནག་ཁོངས་ཡིན་མིན་དང་དེ་ཚོ་སྒང་ལ་ཡ་འདི་འདྲ་ཕྱིན་ཚར་དུས་ཙམ་པ་དེ་ཚོ་སྤྲད་ད། གཅིག་བྱེད་དུས་དོན་སྙིང་ཆེན་པོ་གང་ཡང་མེད་པའི་བཟོ་འདྲ་ཅིག་གིས་དེ་འདྲ་ཆགས་བསྡད་ཤག་ད་ཡིན་ནའི་ལས་ད་རིང་འདི་ནས་ག་རེ་མཐོང་སོང་ཟེར་ན། ཞི་ཅིན་ཕིང་ཟེར་མཁན་དེ་མི་དེ་བློ་ཁོག་ཆེན་པོ་བཟོ་གི་རེད། ལས་ཀ་ཆེན་པོ་དང་ཅིག་གི་ལོ་རྒྱུས་ཀྱི་འདི་གི་བྱེད་མཁན་གྱི་ཆེན་པོ་ཆགས་ཡ་དེ་ཡིན་པ་ད་དེ་འདི་འདྲའི་གི་རྣམ་པ་ཅིག་ད་བསྟན་ཐུབ་བསམ་གྱི་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་རིང་དབང་ཕྱུག་ལགས་རེད། དབང་ཕྱུག་ལགས་དེ་རིང་གི་བགྲོ་གླེང་ལས་རིམ་པ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། འདི་ནས་གཟའ་པ་སངས་ཀྱི་ཉིན་མོ་དེ་གོང་ས་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་ལམ་རིམ་ཁྲིད་ཆེན་18ཀྱི་གསུང་ཆོས་ལེགས་པར་མཇུག་སྒྲིལ་བའི་སྐོར་ལ་ངོ་སྤྲོད་ཞུ་རྒྱུ་དང་། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།